ཨ་ལ་སི་ད། དེ་མ་རེད། ང་རང་ཚོ་ག་རེ་ཡིན། ཐབས་གཅིག་ཏུ་བཞུགས་ཏེ་ཟེར་ཟེར་ཐུབ་པ་མིན་འགྲོ་ད། བཅོམ་ལྡན་འདས་རྒྱལ་པོ་བྱ་རྒོད་ཕུང་པོའི་རི་ལ་དེ་སྐད་ཕྱིན་ཚར་ཞིག་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་དེ་ཡིན་པ་འདྲ་ད། དེ་ནས་དགེ་སློང་བྱས་དེ་ཕྱིན་ཚར་སོང་ན་དགེ་འདུན་བྱས། ད་དེ་གས་ཕྱིན་ཚར་ཡིན་པ་རེད། ད་ང་ཚོ་ལས་དེ་ནས་ཧྲོ་ཧྲོ་རོབ་བྱས། ད་ཁྱེད་རྣམ་པས་མ་ངེས་པ་རེད་ཟེར་ནས་འདུག་ན་དེ་ནས་ཚིག་རེ་གཉིས་ལས་མེད་ན་མ་ངེས་པ་བྱེད་ཤོག་རེད་བ། ཁོ་དྲི་སོགས་ཕུ་སོགས་རེ་ཞིག་ཡོང་གི་རེད་བ། དགེ་སློང་ཟེར་དེ་ད་ནམ་རྒྱུན་ང་རང་ཚོ་ད་ག་རང་རེད། དེ་ནི་དགེ་ཚུལ་སློང་གི་ནང་གི་དགེ་སློང་ཟེར་བྱས། སྤྱི་བཏང་དེ་ལ་གོ་དགོས་རེད་བ། ང་རང་ཚོ་དེ་ནི་སོ་ཐར་རིགས་བརྒྱད་ཀྱི་ནང་ནས་དེ་ནི་བསྙེན་པར་རྫོགས་པ་རེད་བ། བསྙེན་རྫོགས་ཀྱི་སྡོམ་པ་དང་ལྡན་པའི་གང་ཟག་དེ་ལ་དེ་ནི་དགེ་སློང་ཟེར་གྱི་རེད་བ། ད་དེའི་དགེ་སློང་གི་སྡོམ་པ་དེ་ག་རེ་ཟེར་ན་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་དེ་རེད། ང་རང་ཚོ་དགེ་ཚུལ་ཡིན་ན་སྤོང་བཞི་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་གྱི་རེད་བ། ད་རབ་བྱུང་བ་ཚོས་སྤོང་བཞི་འཁོར་བཅས་ཀྱི་ཚུལ་ཁྲིམས་ཤིག་ཟེར་གྱི་རེད། སྤོང་བ་བཞི། སྤོང་བ་ཁས་བླངས་པ་ཟེར་གྱི་རེད་བ། སྤང་བྱ་བཞི་སྤོང་བའི་སྤོང་བ་རྒྱུད་ལ་ལྡན་པ་ཟེར་གྱི་རེད་བ། ཨ་ནི་སྤང་བྱ་བཞི་སྤངས་པ་ཁས་བླངས་པའི་སྤོང་བ་བཞི་དང་ལྡན་པ་ཟེར། ད་དེ་ཚུལ་ཁྲིམས་དེ་རེད། ང་རང་ཚོ་རེད་བ། སྤོང་བཞི་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་བྱས། ད་ནི་ད་དགེ་སློང་འདྲ་པོ་ཡིན་ན་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་གྱི་རེད། སྤོང་བ་བདུན། རེད་བ། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་བྱས། ད་འདུག་སེ་བྱས། དེ་ནས་དགེ་སློང་ཟེར་བྱས། དེ་འདུག་སེ་ངེས་པ་བྱས། དེ་ནས་དགེ་འདུན་ཟེར་གྱི་རེད་བ། དགེ་སློང་གི་དགེ་འདུན་བྱས། ད་དགེ་འདུན་ཟེར་དེ་ལ་ང་རང་ཚོ་མཆོག་གསུམ་ནང་ཚན་དུ་གྱུར་པའི་དགེ་འདུན་དཀོན་མཆོག་འདུག་ག། ད་སྤྱིར་བཏང་འོ་དེ་ལ་རབ་གོ་ན་ཡང་འགྲིག་གི་ཡོད་རེད། དཀོན་མཆོག་གསུམ་གྱི་ནང་ཚན་དུ་གྱུར་པའི་དགེ་འདུན་དཀོན་མཆོག་ཟེར་བྱས། ད་དེ་ལ་འཕགས་པའི་གང་ཟག་གོ་གི་ཡོད་བ། ང་རང་ཚོ་འཕགས་པའི་གང་ཟག་ཟེར་བྱས། ད་བཤད་རྒྱུ་བཤད་རྒྱུ་རུ་ཆགས་འགྲོ་གི་འདུག་ག། དགེ་སློང་གི་དགེ་འདུན་ཟེར་བཞིན་འདུག་ག། ད་ཡིན་ན་ད་ལྟ་འདི་ནས་བཤད་པ་དེ་ཕལ་ཆེར་དགེ་འདུན་དེ་སོ་སྐྱེའི་དགེ་འདུན་བཞི་རེད་བ། སོ་སྐྱེ་དེ་ནས་རབ་བྱུང་བཞི་ཟེར་གི་རེད་བས། ད་དགེ་སློང་བཞི་ཟེར་གི་རེད་བ། འོ་དེ་ལ་དེ་ནས་དགེ་འདུན་གཅིག་གི་དོན་རབ་ཅིག་ཕར་བཤད་བྱས། དགེ་འདུན་ཟེར་དེ་ད་སོ་སོའི་སྐྱེ་བོ་དེ་ནས་བཞི་ཡན་ཆད་ཚོགས་པ་དེ་ལ་དགེ་འདུན་ཟེར་བྱས་བྱས་འདུག་ཟེར་གྱི་ཡོད་པ་འདི་རེད། དགེ་འདུན་དཀོན་མཆོག་ཟེར་ལབ་དུས་ཙམ་དེ་ནས་མཆོག་གསུམ་ནང་ཚན་དུ་གྱུར་པའི་དགེ་འདུན་དཀོན་མཆོག་བྱས། ད་དེ་ལ་འཕགས་པའི་གང་ཟག་གོ་གི་རེད། འཕགས་པའི་གང་ཟག་ཟེར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནི་སོ་སོ་སྐྱེ་བོའི་ས་ལས་རིང་དུ་འཕགས་པ་རེད་བ། ད་སྡིག་ལྟུང་གི་གནས་ལས་ཡོངས་སུ་འདས་ཚར་བ་དེ་འདྲ་ཅིག་གོ་གི་ཡོད་རེད། སོ་སྐྱེ་ཟེར་དེ་ཁོ་སྡིག་ལྟུང་གི་རང་བཞིན་ཅན། སྡིག་ལྟུང་གི་གཞན་དབང་ཅན་རེད་བ། ཟེར་བ། སྡིག་པ་དང་ལྟུང་བའི་གཞན་དབང་ཅན། ད་དེ་ལས་ཡོངས་སུ་གྲོལ་ཚར་བ། དེ་ནི་སྡིག་པ་དང་ལྟུང་བ་གསར་དུ་མི་གསོག་པ། བསགས་ཟིན་མགོ་གནོན་པར་བྱེད་པའི་རྟེན་གྱི་གང་ཟག། འོ་ད་དེ་འདྲ་ཅིག་ལ་ཡ་དེ་ནི་དགེ་འདུན་དཀོན་མཆོག་ཟེར་བྱས་རེད་བ། ད་དེ་ལ་སོ་སྐྱེ་དང་རབ་བྱུང་གཉིས་ཀ་ཡོད་རེད། དགེ་འདུན་དཀོན་མཆོག་ད་འཕགས་པའི་གང་ཟག་དེ་ལ་སོ་སྐྱེ་དང་རབ་བྱུང་གཉིས་ཀ་ཡོད་རེད་བ། འོ་ཐུགས་རྗེ་དགེ་འདུན་དཀོན་མཆོག་ལ་གཉིས་ཀ་ཡོད་རེད། ད་རྒྱུན་ལྡན་ཆོས་འདུལ་བ་གཞི་བཞག་བྱས་ནས་དགེ་འདུན་བྱས་བྱས་རྩ་ཆེན་པོ་བརྩི་ས་དེ་ང་རང་ཚོ་རབ་བྱུང་བ་མ་གཏོགས་ཅིག་གིས་ཨ་ནི་སོ་སོ་སྐྱེ་བོ་མི་བརྩི་བ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་འདི་གནད་འགག་འདུལ་བའི་བཅས་པ་ས་དེ་ཧ་ཅང་གི་གནད་འགག་ཆེན་པོ་གཟིགས་ནས། ཨ་ནི་གྲལ་རབ་ཅིག་ཡིན་ན་ཡང་དངོས་སུ་འཕགས་ལམ་ཐོབ་བསྡད་མཁན་གྱི་མི་སྐྱ་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་དེ་འོག་དེ་བཞག་ནས། རབ་བྱུང་སོ་སྐྱེ་འདྲ་པོ་ཅིག་ཡོད་ན་དེ་སྒང་དེ་བསྡད་དགོས་པ་དེ་འདྲ་ཡོང་གི་ཡོད་རེད། གཅེས་སྤྲས་བྱེད་སྟངས། བརྩི་བཀུར་ཞུ་སྟངས་རེད་བ། དངོས་ཡོད་གནས་ཚུལ་དགེ་འདུན་དཀོན་མཆོག་དེ་ད་འཕགས་པའི་གང་ཟག་ཆགས་བསྡད་ཡོད་རེད། ང་རང་ཚོ་འདུལ་བའི་གཞུང་ནས་བཤད་པའི་དགེ་འདུན་ཟེར་ཞིག་འདུག་ག། དགེ་འདུན་དཀོན་མཆོག་ཅེས་དགེ་འདུན་ཟེར་དེ་གཙོ་བོ་དེ་རེད་བ། ང་རང་ཚོ་བསླབ་པའི་རྨང་གཞི་སྤོང་བདུན་དང་སྤོང་བཞི་འཁོར་བཅས་ཀྱི་ཚུལ་ཁྲིམས་ཀྱི་མཚམས་ལ་གནས་བསྡད་མཁན། འོ་དེ་གནད་འགག་ཆེན་པོ་བརྩི་གི་ཡོད་རེད་བ། འདུག་སེ་བྱས། དེ་ནས་འཕགས་པའི་གང་ཟག་ཟེར། འཕགས་ཟེར་དེ་ད་གཙོ་བོ་དེ་རེད། ང་རང་ཚོ་སོ་སོ་སྐྱེ་བོའི་ས་ལས་རིང་དུ་འཕགས་པ་ཟེར་བྱས། ད་སོ་སྐྱེ་ཟེར་དེ་གནས་སྟངས་དེ་འདྲ་ཅིག་རེད། སྡིག་ལྟུང་གི་རང་བཞིན་ཅན། སྡིག་ལྟུང་གི་གཞན་དབང་ཅན། འཕགས་པ་ཟེར་ལབ་དུས་ཙམ་ལ་དེ་གནས་རང་བཞིན་དེ་ལས་ཡོངས་སུ་བརྒལ་བ། ཨ་ནི་ལས་གསར་དུ་མི་གསོག་པ་རེད་བ། ང་རང་ཚོ་དེ་ཟེར་གི་རེད་བ། ད་ཡིག་ཆ་འདོན་སྟངས་གཉིས་རེད། འཕགས་པ་ལ་ལས་གསོག་པ་ཡོད་གསུང་མཁན་གཅིག་དང་མེད་གསུང་མཁན་གཉིས་བྱས། ད་རྗེ་བཙུན་ཡིག་ཆ་བྱས་ན། འཕགས་པ་ཡིན་ན་ལས་མི་གསོག་པས་ཁྱབ་རེད། ལས་ལ་གསར་གསོག་གིས་ཁྱབ་ཀྱི་རེད་ཟེར་བ། ལས་བསགས་ན་གསར་གསོག་ཡིན་པས་ཁྱབ་ཀྱི་རེད། ཨ་ནི་འཕགས་པ་ཡིན་ན་ལས་མི་བསགས་པས་ཁྱབ་རེད། རེད་བ། ལས་རྒྱུད་ལ་མི་ལྡན་པས་ཁྱབ་ཟེར་གྱི་ཡོད་པ། ད་ང་རང་ཚོ་ལས་ལ་གསར་གསོག་དགོས་རེད་ཟེར་བྱས། ད་དེ་དངོས་པོ་ལ་གསར་སྐྱེ་དགོས་རེད་ཟེར་རོ། དེ་ང་རང་ཕར་བྲིས་ན་འགྲིག་གི་ཡོད་རེད། དངོས་པོ་ན་གསར་སྐྱེ་ཡིན་པས་ཁྱབ་ཟེར་གྱི་འདུག་ག། སྔར་མེད་གསར་སྐྱེ་ཡིན་པས་ཁྱབ་ཀྱི་རེད། ད་སྔར་མེད་གསར་སྐྱེ་ཟེར་ལབ་དུས་ཙང་ལས་སླ་པོ་མ་རེད། སྔར་མེད་ཟེར་ལབ་དུས་ཙང་ལ། དེ་ནས་མཐའ་གཅིག་བཀག་གི་ཡོད་རེད། ང་རང་ཚོ་རེད་བ། མཐའ་གཅིག་བཀག་གི་ཡོད་རེད། འདོད་པ་གཅིག་བཀག་གི་ཡོད་རེད། འདོད་པ་དེ་ག་རེ་ཟེར་ན་གྲངས་ཅན་གྱི་འདོད་པ་གཅིག་བཀག་གི་རེད། གྲངས་ཅན་ཟེར་དེ་ཁོ། ང་རང་ཚོའི་ དེ་ནི་གསར་སྐྱེས་ཁས་ལེན་གྱི་མི་འདུག་ག་སྔར་མེད་པ་ཁས་ལེན་གྱི་མ་རེད། འབྲས་བུ་ཟེར་དེ་རྒྱུ་དུས་ནས་ཡོད་པ་ཁས་ལེན་གྱི་རེད། རེད་བ། འབྲས་བུ་འདི་སྨིན་བྱེད་ཀྱི་ནུས་པ་རྒྱུ་དུས་ལ་ཡོད་རེད་བ། དེ་ལ་ཡང་དེ་ནི་ང་རང་ཚོས་གསལ་ཟིན་པ་དང་གསལ་མ་ཟིན་པ་ཟེར་བྱས་བྱས་གཉིས་ཡ་བྱེད་ཀྱི་རེད་བ། འབྲས་བུ་ལ། རྒྱུའི་གནས་སྐབས་དུ་འབྲས་བུ་ཡོད་རེད། དེ་ལ་ཡང་མངོན་པར་གསལ་མི་ཟིན་པའི་འབྲས་བུ་ཟེར་གྱི་རེད། རྒྱུ་འགགས་པ་དང་འབྲས་བུ་གྲུབ་པ་དེ་རྒྱུ་འབྲས་ཀྱི་རྣམ་གཞག་ཁོང་ཚོས་ཐུགས་ཁས་ལེན་གྱི་རེད་དེ། རྒྱུ་འགགས་པ་དང་གསར་དུ་གྲུབ་བསྡད་མཁན་འབྲས་བུ་དེ་ལ་གསལ་ཟིན་པའི་འབྲས་བུ་བྱས་བྱས་ཐུགས་སུ་ཡ་བྱེད་ཀྱི་རེད་བ། ང་རང་ཚོ་ད་དངོས་པོ་ལ་གསར་སྐྱེས་ཀྱིས་ཁྱབ། རྒྱུ་དང་འབྲས་བུ་ག་རེ་ཡིན་ན་སྔར་མེད་གསར་སྐྱེས་ཡིན་པས། གསར་སྐྱེས་ཟེར་ལབ་དུས་ད་སྔར་མེད་པ་དེ་བྱེད་ཀྱི་ཡོད་རེད། སྔར་ཡོད་ན་རྒྱུའི་དུས་སུ་འབྲས་བུ་ཡོད་དགོས་རེད། དེ་ལྟ་ན་བདག་སྐྱེ་ཐལ་འགྲོ་གི་རེད་ཟེར་བ། བདག་སྐྱེ། གྲངས་ཅན་གྱི་འདོད་པ་ཆགས་ཀྱི་ཡོད་རེད། ད་རེད་བ། བདག་སྐྱེ་ཁས་ལེན་ན། འདུག་ཟེར་བྱས་ད་བཀག་བྱ་མང་པོ་ཡོད་རེད་བ། ང་རང་ཚོ་གསར་དུ་སྐྱེས་ཟེར་དེ་ག་རང་ལ་གོ་རྒྱུ་ཆེན་པོ་ཞེ་པོ་ཡོད་རེད། མཐའ་གཅིག་ཕར་བཀག་གི་ཡོད་རེད། རེད་བ། བདག་སྐྱེའི་ལྟ་བ་དེ་ཕར་བཀག་གི་རེད་བ། གྲངས་ཅན་གྱི་ལྟ་བ་བཀག་གི་ཡོད་རེད། འདུག་ཟེར་བྱས་ད་ཡིན་ན་ཡང་སྨད་ཀྱི་ང་རང་ཚོ་མཁས་གྲུབ་ཀྱི་ཡིག་ཆ་ར་བ་བྱས་པ་ཡིན་ན་འཕགས་པའི་རྒྱུད་ལ་ལས་ཡོད་ཟེར་བ། ལས་ལ་བསགས་སོགས་ཀྱིས་ཁྱབ་ཀྱི་མ་རེད་ཟེར་བྱས་རེད་བ། དེ་ལ་དེ་ནས། འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས་བྱས་བྱས་ཐུགས་སུ་གཉིས་གཅིག་བཞག་གི་ཡོད་རེད། ལས་ལ་ད་བདེན་པ་བཞིའི་ནང་ནས་བཤད་ཡོང་དུས་ཙང་ནས་རེད་བ། ཨེ་ནས་འཕགས་པའི་རྒྱུད་ལ་ང་རང་ཚོ་ལས་ཡོད་རེད་ཟེར། དེ་ག་རེ་ཟེར་ན་སོ་སོའི་སྐྱེ་བོ་གནས་སྐབས་སུ་བསགས་པའི་ལས་ཅིག་ཡོད་རེད་ཟེར་བྱས། ལས་གསར་དུ་བསགས་ཀྱི་མ་རེད་ཟེར། གསར་དུ་མི་བསགས་པས་ཁྱབ། ལས་མེད་པས་མ་ཁྱབ་ཟེར་ཡ་རེད། ད་རེད་བ། སྨད་ཡིག་ཆ་བྱས་ན། དེ་ཡོད་བ། འཕེན་བྱེད་ཀྱི་ལས་གསར་དུ་བསགས་ཀྱི་མ་རེད་ཅེས། ད་བདེན་པ་མཐོང་ལ་འཕེན་པ་མེད་ས་རུ་དེ་ཚོ་ལ་ཁུངས་གཅིག་གཏུག་གི་ཡོད་རེད། ཨ་ནི་སྟོང་ཉིད་རྟོགས་ཚར། མངོན་སུམ་དུ་རྟོགས་ཚར་བའི་གཞུག་གུ་དེ། འཕགས་པའི་གོ་འཕང་ཐོབ་ཚར་བའི་གཞུག་གུ་དེ་དེའི་རྒྱུད་ལ་ལས་ཡོང་ན། ད་ད་ལྟ་ང་ཚོ་འདི་གཞི་བཞག་བྱས་ན་ཤེས་རབ་སྙིང་པོ་ཀློག་གི་ཡོད་རེད་པ། ཤེས་རབ་སྙིང་པོ་ཀློག་གི་ཡོད་པ་སོང་ཙང་འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་ཟེར་ལབ་རྒྱུ་རེད་ད། འདི་ཐལ་འགྱུར་བའི་སྐད་ཆ་བཤད་ཀྱི་ཡོད་རེད་པ། ཤེས་རབ་སྙིང་པོ་ཟེར་དེ་གཞུང་འདི་ག་རེ་ཟེར་ན་ཐལ་འགྱུར་གྱི་གཞུང་རེད། རང་རྒྱུད་པའི་ལུང་འདྲ་པོ་བྱས་ན་འཕགས་པ་ལ་སྟོང་ཉིད་རྟོགས་ཁྱབ་ཀྱི་མེད་པ། དགྲ་བཅོམ་པ་ནི་སྟོང་ཉིད་རྟོགས་པས་ཁྱབ་ཀྱི་མ་རེད་ཟེར། དེ་ཁུངས་གཏུགས་ས་ཟེར་ན་མི་འདུག་ང་རང་རྩོད་པ་དེ་ག་ནས་སླེབས་ཀྱི་ཡོད་པ་ཟེར་ན་མྱང་འདས་ཀྱི་མཚན་ཉིད་ཞོག་སྟངས་གཅིག་ནས་སླེབས་པ་རེད། རེད་བ། ཨ་ནི་ཉོན་སྒྲིབ་ཟད་པ་སྤངས་པའི་དེ་བཞིན་ཉིད། མྱང་འདས་ཀྱི་མཚན་ཉིད་ཟེར་ན་སྟོང་ཉིད་མ་རྟོགས་པའི་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་དང་དེ་ཚོ་རྩོད་པ་ཡོད་པ། ད་བརྗེད་ཡོད་ཀྱི་མ་རེད་བ། དེའི་རྒྱུ་མཚན་ག་རེ་ཟེར་ན་སྟོང་ཉིད་མ་རྟོགས་པའི་དགྲ་བཅོམ་པ་ཡོད་རེད་ཟེར། རེད་བ། ཕར་ཕྱིན་གྱི་ལུགས་ལ། ཡོད་ལབ་རེད། དགྲ་བཅོམ་པ་ལ་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་ཀྱི་མ་རེད་ཅེས། ད་དེའི་རྒྱུད་ཀྱི་འགོག་བདེན་དེ་དེ་བཞིན་ཉིད་ཡིན་ན་སྟོང་ཉིད་ཡིན་དགོས་ཀྱི་རེད། འཕགས་པ་ཡིན་ན་རང་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་སྤངས་རྟོགས་ཀྱི་ཆ་ག་འདྲ་ཅིག་ཡོད་ན་དེ་སོ་སོ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་འགྲོ་གི་རེད། རེད་བ། དགྲ་བཅོམ་པ་ཡིན་ན་རང་རྒྱུད་ལྡན་པའི་གང་ཟག་གི་རྒྱུད་ཀྱི་མྱང་འདས་མངོན་སུམ་དུ་རྟོགས་པས་ཁྱབ་རེད། མྱང་འདས་དེ་བཞིན་ཉིད་སྟོང་ཉིད་ཡིན་ན། ཨ་ནི། དགྲ་བཅོམ་པ་ཡིན་ན་མྱང་འདས་མངོན་སུམ་དུ་རྟོགས་པས་ཁྱབ། རང་རྒྱུད་ལྡན་པའི་གང་ཟག་གི་རྒྱུད་ཀྱི་མྱང་འདས་དེ་མངོན་སུམ་རྟོགས་པས་ཁྱབ། དེ་རྟོགས་ན་ནི་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་འགྲོ་གི་རེད། བྱས་ཙང་མྱང་འདས་སྟོང་ཉིད་མ་རེད་ཟེར། མྱང་འདས་ཀྱི་མཚན་ཉིད་སུ་ལ་ཡ། དེ་བཞིན་ཉིད་སྦྱར་ན་འགྲིག་གི་མ་རེད་ཟེར། དེ་བཞིན་ཉིད་སྟོང་པ་ཉིད་ལ་གོ་དགོས་ཀྱི་ཡོད་བ། ཡང་དག་མཐའ་དང་དེ་བཞིན་ཉིད་མཚན་མ་མེད་པ་དོན་དམ་དེ་ཆོས་ཀྱི་རྣམ་གྲངས་སོ་ཟེར་བྱས་བྱས་དེ་ཡོད་བ། ང་རང་ཚོ་ཕར་ཕྱིན་གྱི་ཐུག་ཐུབ་བ་ཐུག་སུ་ཡོད་རེད། ད་ད་ལྟའི་འདི། ཐལ་འགྱུར་བའི་ལུགས་སོང་ཙང་འཕགས་པ་ལ་སྟོང་ཉིད་རྟོགས་པས་ཁྱབ་རེད། རེད་བ། སྟོང་ཉིད་མ་རྟོགས་པ་བཞག་ཡ་ཡོད་མ། ཐུག་སུ་བྱས། ད་དེ་འདྲའི་སྐད་ཆ་སླེབས་ཡོང་གི་འདུག་ང་རང་ཚོ་ད་འདི་མང་ཁ་ཐུག་ཁ་ཐུག་ཀློག་བཤད་ན་ཡང་དེ་འདྲའི་འདྲའི་རབ་ཅིག་རེད། ད་ཁོ་མཚན་ཉིད་ཀྱི་དཔེ་ཆ་རབ་ཅིག་ཆགས་བསྡད་ཡོད་རེད་བ། ཁོ་ལ་བར་པ་ཆགས་བསྡད་ཡོད་རེད་བ། རྟགས་གསལ་རབ་དེ་འདྲའི་བཏང་ན་ཡང་འདུག་ག་ལྟ་ལྟ་རྒྱུ་ཡིན་པ་རེད། ད་དེའི་ནང་ལ་མང་དོགས་སེ་ལབ་རྒྱུ་བྱས་རེད་བ། དེ་འདྲ་ཞིག་རེད་ཤག་བྱས་ཙང་འཕགས་པའི་གང་ཟག་ཟེར་བྱས་སོ་སོ་སྐྱེ་བོའི་ས་ལས་རིང་དུ་འཕགས་པ་དང་ད་རེད་བ། བདེན་པ་མཐོང་ལ་འཕེན་པ་མེད་ཟེར་ཡ་རེད་བ། སྲིད་དང་བྲལ་ལ་ཡང་སྲིད་མེད་ཟེར་ཡ་རེད་བ། ཨོ་ད་དོན་ཚུགས་ས་རེད། ད་སྲིད་དང་བྲལ་ལ་ཡང་སྲིད་མེད་ཟེར་ཡོང་གི་འདུག་ག་དོན་ཚུགས་དོགས་པ་སླེབས་ཀྱི་འདུག་ག་སྲིད་དང་བྲལ། སྲིད་པ་དེ་འཁོར་བ་རེད་བ། འཁོར་བ་སྤངས་ཚར་ན་ཨ་ནི་ཡང་སྲིད་པར་སྐྱེ་བ་ལེན་གྱི་མ་རེད་ཟེར་ལབ་རེད། ད་ཡང་སྲིད་པར་སྐྱེ་བ་བླང་ཡོང་དེ་ག་རེ་ཟེར་གྱི་ཡོད་རེད། ཡང་ཟེར་ལབ་དུས་ཙམ་ལ། ཡང་སྐྱེ་བ་བླངས་ན་ལས་ཉོན་གྱི་དབང་གིས་ཅིག་ལེན་དགོས་ཀྱི་རེད་མ་རེད། དགོས་མ་རེད་བ། ཨ་ནི་ཡང་སྲིད་པར་སྐྱེ་བ་ལེན་རྒྱུ་ཡོད་རེད། དགྲ་བཅོམ་པས་ན་ཡང་སྲིད་པ་ལ་ཕེབས་ཡོང་རྒྱུ་ཡོད་རེད། སྐྱེ་བ་ལེན་རྒྱུ་ཡོད་རེད། རེད་བ། ཁ་ཤས་ཤིག་ད་དཔེ་ཚད་མཐོན་པོ་ཞེ་པོ་རེད་བ། དེ་འདྲས་ཕེབས་ནས་ཡང་མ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 ང་བྱས་བྱས། གང་འཚམ་ཅིག་ལ་དཔེ་ཆ་ནང་དེ་འདྲ་མཐོང་གི་འདུག་ག་སོ་སོ་སྐྱེ་བོ་མི་ཕལ་པ་ཅིག་ལས་ཐབས་སྐྱོ་བ་སོགས་རུང་འདྲ་ཆགས་བསྡད་མཁན་ཡོད་རེད། ད་དེ་ང་རང་ཚོ་ལུང་པའི་གོམས་གཤིས་དང་དད་པ་ཆེན་པོ་སོང་ཙང་ཨ་ནི། དད་པ་རང་གི་ཐོག་ནས་ཡར་བཞག་བཞག་རེད་བ། ཕྱོགས་གཅིག་ནས། གཉིས་ནས་ཨ་ནི་གདུལ་བྱའི་བསོད་ནམས་ཀྱིས་མ་འདང་བ་རེད་ཟེར་ཅིག་ཁ་གཡར་ས་ཡག་པོ་ཞིག་འདུག་ག་ཡང་འདི་ད་སོ་སོས་འགྲིག་གི་མེད་པ་ཡིན་ན་འདྲ། འགྲིག་གི་ཡོད་པ་ཡིན་ན་གདུལ་བྱའི་ལས་དག་གི་བསོད་ནམས་ཀྱིས་འདང་གི་མེད་པ་ཡིན་ན་འདྲ། ཡོད་པ་ཡིན་ན་འདྲ། ཁྱད་མཚར་པོ་ནི་འདུག་ག་འདུག་ག་ཆང་ལ་དཔེ་བྱ་འདུག་ག་ཆང་དང་པོ་བྱས། དེ་ནས་གཉིས་པ་བྱས། དེ་ནས་གསུམ་པ་བྱས། ཨ་ནི་ཆུ་ཆུ་རྐྱང་ཆགས་འགྲོ་བཟོ་འདྲ་དེ་འདྲས། ཆང་གི་མིང་ཙམ་ཡང་མེད་དེ་ཉིད་རེད་བ། དེ་འདྲས་ལས་ཀྱི་འདུག་ག་དེ་ཚོ་ད་དགོད་བྲོ་བ་རབ་ཅིག་རེད། ང་རང་ཚོ་ རེད་བ། བསམ་བློ་བཏང་བ་ཡིན་ན་ཁྱད་མཚར་པོ་ཞེ་དྲག་འདུག་འདུག་སེ་བྱས། འོ་ད་འཕགས་པའི་གང་ཟག་ཟེར་འདུག་ཟེར་གི་རེད། རེད་བ། དེ་འདྲས་ཅིག་བྱས། ད་དེ་ནས་མར་དགེ་སློང་གི་དགེ་འདུན་ཟེར་བྱས། ད་ཆེན་པོ་དང་ཟེར་བྱས། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར། ད་དེ་ཆེན་པོ་གཉིས་བཤད་ཀྱི་འདུག་ག་ཆེན་པོ་དང་པོ་དེ་དེ་ལ་གོ་དགོས་ཀྱི་ཡོད་རེད། ང་རང་ཚོ་སྤངས་རྟོགས་ཀྱི་ཚད་མཐོན་པོ་ལ་གོ་དགོས་ཀྱི་ཡོད་རེད། སྤངས་པ་དང་རྟོགས་པ། ཧ་གོ་སོང་ང་། སྤངས་རྟོགས་ཀྱི་ཚད་མཐོན་པོ་དེ་ལ་གོ་དགོས། འདི་ཆེན་པོ་གཉིས་སླེབས་ཀྱི་འདུག་ག་ཤེས་རབ་སྙིང་པོ་མགོ་དེ་ཚིག་དེ་ཆེན་པོ་གཉིས་སླེབས་ཀྱི་འདུག་ག་ཆེན་པོ་དང་པོ་དེ་སྤངས་རྟོགས་ཀྱི་ཚད་མཐོན་པོ་ལ་སླེབས་པ་རེད་བ། སྤངས་པ། དེ་ནས་ང་རང་ཚོའི་ད་རྒྱ་ཆེ་ས་དང་གཏིང་ཟབ་ས་ནས་བཤད་ན་སྤངས་པ། དེ་ནས་ཤེས་སྒྲིབ་ཟེར་ཡ་རབ་དེ་འདྲས་རེད་བ། ཉོན་སྒྲིབ་ཟེར་ཡ་རབ་དེ་འདྲས། བདུད་བཞི་ཟེར་ཡ་རབ་དེ་འདྲས། དུག་གསུམ་ཟེར་ཡ་རབ་དེ་འདྲས་རེད་བ། འོ་ད་དེ་ཚོ་ཡིན་པས། སྤངས་པ་ཆུང་ཙག་ད་ང་རང་ཚོའི་རྒྱུད་ལ་ཡོད་རེད། དཔེར་ན་སྤོང་བ་བཞི་ཁས་ལེན་ཚར་རེད་བ། སྤོང་བ་བཞི་སྤངས་པའི་སྤངས་པ་ཅིག་ཡོད་པའི་བཟོ་འདྲ་ཅིག་རེད། རེད་བ། སྤོང་བ་བདུན། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཡོད་རེད་བ། ད་དེ་སྤངས་ཟེར་ལབ་དུས་ཙམ་ས་ཐོབ་ཀྱི་ཡོད་ན་མེད་ན་མི་ཤེས་ད་ཡང་། ང་རང་ཚོ་སྤངས་ཟེར་བཞིན་འདུག་ག་ཤ་སྤངས་པ་རེད་ཟེར་ཡ་ར་བོ། སྲོག་གཅོད་སྤངས་པ་རེད་ཟེར་ཡ་ར་འདྲ་འདུག་ག་སྤོང་བ་ཅིག་ང་ཚོ་རྒྱུད་ལ་ཡོད་རེད་བ། དེ་སྤངས་ཟེར་དེ་སྤངས་ངང་ཟེར་སྤངས་ཡོད་རེད། སྤངས་ངང་སྤངས་རེད། དེ་ལྟ་དགོས་ཀྱི་ཡོད་རེད་ད། ས་པ་ད་པ་ན་རོ་སྤོང་བ་སྤོང་བ་སྤོང་བ། དེ་བརྟན་པོ་རེད། སྤངས་ངང་ཟེར་སྤངས་ཟེར་ལབ་དུས་ཙམ་ལ་སྤངས་ན་ང་ཚོ་སྤངས་སྟངས་དེ་ལ་མང་པོ་ཡོད་བ། སླར་མི་སྐྱེ་བའི་ཆོས་ཅན་ཆོས་ནི་སྤང་དགོས་མ་རེད་པས། གཉེན་པོ་ལག་རྗེས་བཞག་པའི་སྒོ་ནས་སྤང་དགོས་ཡ་དེ་རེད་པ། སླར་མི་སྐྱེ་བའི་ཆོས་ཅན་ནི་སྤང་དགོས་ཡ་མང་པོ་འདུག་ག་དེ་སྤངས་ཚར་བའི་གཞུག་གུ་དེ་གཏན་དུ་སྤང་དགོས་རེད་ད། ད་ལྟ་ང་རང་ཚོ་སྤོང་ས་དེ་གྲྭ་པ་བྱེད་པའི་རིང་གི་དེ་སྤང་། དེ་ནས་ཚེའི་འདུ་བྱེད་གཏོང་ཡོད་ན་རེད། ཡང་མིན་ན་ཁོ་འཕྲོ་བརླག་ཕྱིན་ཡོད་ན་གཅིག་བྱས་ན་རང་འཇགས་ཁོའི་སྒང་སླེབས་རེད། དེ་ནས་ས་མ་ཐོབ་མེད་པའི་རྟགས་རེད་ད། ས་ཐོབ་ཡོད་མ། སྤང་ངང་ཟེར་སྤང་ས་དེ་ཡང་འཇུག་ས་དེ་ཐོབ་ཡོད་མ། ང་ཚོས་སྤང་སྤང་ས་དེ། ད་ཡང་འཇུག་ས་ཕར་སྤེལ་རྒྱུ་རེད། སྤང་ང་སྤང་བ་ཡིན་ཟེར། སྤོང་བ་ཡིན་ཟེར་བྱས། རེད་འདུག་ག་ངས་སྤངས་པ་ཡིན་ཟེར་གྱི་འདུག་ག་ཁྱིམ་པ་མི་ནག་འདྲ་བོ་བྱས་ན་ངས་ཤ་སྤངས་པ་ཡིན་ཟེར་རོ། སྲོག་གཅོད་སྤངས་པ་ཡིན་ཟེར་བཞིན་འདུག་ག་སྤངས་ཟེར་དེ་ལས་སླ་པོ་རང་ཡོད་མ། ང་ཚོ་གཞུང་དང་གཞི་བཞག་བྱས་པས་ན་སྤངས་ཟེར་ལབ་དུས་ཙམ་ལ་དེ་ནི་སངས་རྒྱས་གོ་འཕང་མ་ཐོབ་བར་དུ་ད་གཉེན་པོ་ལག་རྗེས་བཞག་པའི་སྒོ་ནས་ཕར་མེད་པ་བཟོ་གི་མ་རེད་པས། རེད་པ། སྐྱེ་བ་རྗེས་མ་ཚུན་ཆད་སྤང་བ་ཅིག་དགོས་མ་རེད་པས། ཚེ་འདི་ལ་སྤོང་བའི་སྤང་བའི་སྤང་བ་ལ་གོ་ཆོད་ཀྱི་རེད་མ་རེད། སྤང་བྱ་ཟེར་གི་ཨ་ཡོད་ན་དགོས་ཀྱི། སྤངས་ན་གཉེན་པོ་ལ་སླར་མི་སྐྱེ་བའི་ཆོས་ཅན་བཟོ་གི་འདུག་བ། ང་ཚོས་འདི་ཚེ་ད་རེས་མི་སྐྱེ་བས་ན་སྐྱེ་བ་རྗེས་མ་གཞན་དག་ཅིག་སྐྱེས་སོང་ནས་སླར་སྐྱེ་ཡོང་གི་རེད་དེ། སྤང་ས་དེ་ལ་བྱ་གསུང་གི་འདུག་ག་རེད་བ། བྱས་ཙང་ད་ལྟ་དེ་རེད། ཡང་འཇུག་མོ་ག་གི་སྤང་ཟེར་དེ་ཧ་ལ་ཧ་ལ་དེ་ཆགས་ཀྱི་རེད་ཟེར་འདུག་ཟེར་རེད། ད་ག་ནང་བཞིན་སྤོང་ང་སྤོང་ཟེར་བྱས་པ། ས་པ་ད་པ་ན་རོ་སྤོང་ང་སྤོང་ང་ཟེར་བ་དེ་འདྲ་པོ་རེད་ད། རེད་བ། འདུག་སེ་རེད་ཤག་བྱས་ཙང་ད་འདི་སྤངས་རྟོགས་ཟེར་གྱི་འདུག་ག་ད་རྟོགས་པ་ང་རང་ཚོའི་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་པ། དེ་ནི་མི་རྟག་པ་རྟོགས་པའི་བསམ་པ་རྒྱུད་ལ་སྐྱེས་པ། སྙིང་རྗེ་རྒྱུད་ལ་སྐྱེས་པ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ། ད་དེ་ཚོ་གང་ག་རྟོགས་པའི་ཆ་ཟེར་གྱི་རེད་བ། སྤངས་པ་དང་རྟོགས་པ་ཟེར་བྱས། ད་ང་རང་ཚོར་ད་ལྟ་ཡོད་བསྡད་མཁན་དེ་ད་མཚན་ཉིད་པ་དང་རྗེས་མཐུན་པ་རེ་རེ་སྦྱར་རྒྱུ་ཡོད་རེད། རེད་བ། ང་རང་ཚོ་ལ་རྟོགས་པ་ག་རེ་ཡོད་རེད་ཟེར་ན། ད་ལམ་ཞུགས་ཀྱི་གང་ཟག་ཡིན་ན་ང་རང་ཚོའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དེ་ད་རྟོགས་པ་ངོ་མ་དེ་ཆགས་པ་རེད། རེད་བ། ངེས་འབྱུང་གི་བསམ་པ་ཟེར་བྱས། ད་ངེས་འབྱུང་གི་བསམ་པ་ཁོ་རང་ལས་སླ་པོ་ག་བ་ཡོད། དངོས་གནས་དྲང་གནས་ཡིན་ད། ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་ཚར་ན་དེ་ལས་ལྷག་དགོས་ཡ་ཟེར་གི་མི་འདུག་ག་ཨ་ལས་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་ག་རེ་དགོས་ཀྱི་འདུག་ག་ང་ཚོ་དེ་སྔ་ཡང་ཞུས་ཡིན་པ། དོན་དག་བཞི་མེད་པ་བཟོ་དགོས་རེད། དོན་དག་བཞི་ལ་བློ་སྦྱང་དགོས་ཀྱི་ཡོད་རེད། བཞི་དེ་ག་རེ་ཟེར་ན་ཚེ་འདི་ལ་གཉིས་དང་ཕྱི་མ་ལ་གཉིས་རེད། ཚེ་འདི་ལ་གཉིས་སྦྱང་ཡ་དེ་ག་རེ་ཟེར་ན་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། དེའི་རྟོགས་པ་རྒྱུད་ལ་སྐྱེ་དགོས་རེད། ངེས་འབྱུང་སྐྱེ་ཡག་ཐབས་ཤེས་གཅིག་དེ་རེད། ཨ་ལས་ངེས་འབྱུང་ཕར་ཚད་ཚུར་ཚད་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ད་ལྟ་ང་ཚོ་གཞི་ནས་བསམ་པ་སྦྱང་རྒྱུ་མ་རེད་པས། དེ་རྟོགས་པ་རྒྱུད་ལ་སྐྱེ་ཡོད་རེད་མ་རེད། ཨ་ནི་ཕྱི་མའི་སྣང་ཤས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ཡང་ཡང་བསམ་པ་དེའི་རྟོགས་པ་རྒྱུད་ལ་སྐྱེ་དགོས་རེད། དེ་གཉིས་ལ་ངེས་པ་རྙེད་ཚར་སོང་ན་ཨ་ནི་གཞི་ནས་ངེས་འབྱུང་སྐྱེ་ཆོག་ཆོག་ཆགས་ཀྱི་ཡོད་རེད། ངེས་འབྱུང་རྣམ་དག་ད་ངེས་འབྱུང་ལ་ང་རང་ཚོ་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་ཡ་དེ་ལོགས་ཀ་ཡག་ཅིག་འདུག་ག་དཔེ་ཆ་ཁ་ཤས་ནང་ཡག་ཅིག་རེད། མཁས་པ་ཁ་ཤས་ཀྱིས། ངེས་འབྱུང་རྣམ་དག་ཟེར་ཡ་དེ་དང་ངེས་འབྱུང་མཚན་ཉིད་པ་ཟེར་བྱས་འདུག་ཡག་ཅིག་འདུག་ག་ད་ད་ལྟ་ལམ་གཙོའི་ནང་གསུངས་བཞག་པ་དེ་ནི་དཔེ་ཉིན་མཚན་ཀུན་ཏུ་ཐར་པ་ཐོབ་ཉིད་ལ་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་ཁག་ཐག་ཆོད་རེད། བྱས་ཙང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་ལམ་གྱི་མཚན་ཉིད་བཞག་གི་རེད་བ། ལམ་རྒྱུད་ལ་སྐྱེས་ཚར་ན་དེ་ནས་སྐད་གྲགས་བཞག་ཚར་རེད། དངོས་གནས་དྲང་གནས་ཡིན། ཁྱོད་ནི་ད་ཚད་དང་ལྡན་པ་ཆགས་ཚར་རེད། རྟོགས་པ་དངོས་གནས་རྒྱུད་སྐྱེས་ཚར་རེད། རེད་བ། འདིའི་ནང་གི་ཆེན་པོ་གཅིག་བྱུང་ཚར་རེད། ད་ཆེན་པོ་དང་པོའི་ནང་གི་གཅིག་ཁག་པོ་ཞིག་རེད་འདུག་བ། ཨ་ལས་ངེས་འབྱུང་གི་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་ཚེ་འདིའི་སྣང་ཤས་དང་ཕྱི་མའི་སྣང་ཤས་འདོགས་དགོས་རེད། དེ་ང་ཚོ་ད་ལྟ་བསམ་བློ་བཏང་ཡོད་རེད་མ་རེད། བསམ་བློ་བཏང་མེད་ན་སྦྱངས་པ་བྱས་མ། སྦྱངས་པ་བྱས་མེད་ན་སྦྱངས་འབྲས་ཐོབ་ཀྱི་མ་རེད་བ་ནི། ཁག་པོ་ཆགས་འདུག་ག་དེ་སྐོར་གལ་ཆེན་པོ་རེད་ཤག་ད་ལྟ་ དེ་ག་རེ་ང་རང་ཚོ་དེ་བཀའ་གདམས་པའི་བླ་མ་ཅིག་གིས་གསུངས་འདུག་བ། དགེ་བཤེས་ཁམས་ལུང་པ་ཡིན་ན་ཅིག་གསུངས་པ་རེད་བ་ད། ཆོས་གོང་མ་བཟང་ཡང་གྱད་འོག་མ་ཆེ། དངོས་གནས་དྲང་གནས་ད་དཔེ་ཞབས་ཕྱི་རེད་ཤག་ཆོས་གོང་མ་བཟང་ཟེར་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་བྱང་ཆུབ་ཀྱི་སེམས་ས་དེ་ཧ་ཅང་གི་རྩ་ཆེན་པོ་རེད། དེ་ལས་གྱད་འོག་མ། སྐྱེས་བུ་ཆུང་ངུ་ལམ་ལ་བློ་སྦྱང་ཡ་འོ་དེ་གལ་ཆེ་གི་རེད། ད་ང་རང་ཚོ་ལ་དེ་ལས་ལྷག་པ་མེད་ཐག་ཆོད་རེད། སྐྱེས་བུ་ཆུང་ངུ་ལམ་གྱི་རིམ་པའི་ནང་ནས་ཀྱང་ཨ་ནི་ང་རང་ཚོ་ཚེ་འདིའི་སྣང་ཤས་དང་ཕྱི་མའི་སྣང་ཤས་འདོར་ཡ། དེ་ལས་ལྷག་པ་ཅི་ཡང་མི་འདུག་གཞན་དག་གོ་ཡ་ཁྱོན་ནས་མི་འདུག་དེ་བྱུང་སོང་ན་ཆོས་གཤལ་མ་ཅིག་ཡོང་གི་ཡོད་རེད། ད་ཆོས་སྤུས་དག་ཅིག་ཡོང་གི་ཡོད་རེད། དེ་མེད་པའི་ཞོག་ད་ཆོས་སྤུས་དག་ཏན་ཏན་ཡོང་གི་མ་ཁག་ཐག་ཆོད་རེད་ཡ། དངོས་གནས་དྲང་གནས་རེད། འཆི་བ་མི་རྟག་པ་མི་རྟོགས་པ་ཡིན་ན་ཆོས་རྣམ་དག་ཡོང་གི་མ་ཟེར་གི་འདུག་ག་ཚེ་འདིའི་སྣང་ཤས་འདོར་ཡག་གི་ནང་ལ་འཆི་བ་མི་རྟག་པ་རྟོགས་པའི་བློ་གཅིག་སླེབས་ཀྱི་འདུག་ག་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། དེ་གཉིས་བསམ་དགོས་ཀྱི་འདུག་ག་དལ་འབྱོར་རྙེད་པར་དཀའ་བ་ཅིག་ད་དཔེ་ངེས་པ་རྙེད་ཡོད་ན་འདུག་བསྡད་ལོང་ག་བ་ཡོད་པ་བསམ་ལོང་ཡོད་ཚད་རེད། དེ་ནི་དངོས་གནས་དྲང་གནས་དགེ་རྩ་སྒྲུབ་ཡག་ལ་ཁོམ་པ་ཡོད་མ། རྒྱལ་སྲས་ལག་ལེན་ནང་ཐུབ་པ་འདུག་ག་ཉན་རང་ཐོ་ཚོ་གང་ག་མགོ་ལ་མེ་ཤོར་ན་ཕུལ་ལོང་ཡོད་མ་རེད་ཟེར་འདུག་ག་ད་ཁོའི་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ག་ཅིག་བསམ་ཡོང་དུས་ཙང་ལ། ད་ཚད་མཐོན་པོ་སླེབས་ཀྱི་ཡོད་རེད། ང་ཚོ་ད་ད་ལྟ་ག་འདར་ཨ་ལས་ནམ་རྒྱུན་ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད་རེད། ཨ་ནི་ངལ་གསོ་འདྲ་ཅིག་སླེབས་སོང་ན་ད་དེ་ནས་དེ་ལ་ད་དཔེ་ལྷོད་ལྷོད་བྱེད་ཡག་གི། ད་འཕེན་པ་དཔེ་ངལ་གསོ་གཟའ་འཁོར་གཅིག་གི་གཞུག་གུ་ངལ་གསོ་བཞག་གི་ཡོད་ན་འཕེན་པ་དེ་ཁོ་ནས་བཏང་ཚར་གི་རེད། ད་ག་འདྲས་ག་འདྲས་ག་འདྲས་ལྷོད་ལྷོད་ག་རེ་བྱེད་ཀྱི་ཡོད་མེད། སྐྱིད་པོ་ག་འདྲས་བཏང་གི་ཡོད་མེད། ཨ་ནི་དལ་འབྱོར་རྙེད་དཀའ་ཅིག་ད་སེམས་ཐག་ཁོ་ཐག་རེད་འདུག་ག་ཁག་པོ་ཞེ་པོ་ཅིག་རེད། དལ་འབྱོར་རྙེད་དཀའི་རྟོགས་པ་རྒྱུད་ལ་སྐྱེས་ན་དོན་བྱེད་ལོང་ཁོ་ར་ཡོད་མ། ད་འདི་ད་རེས་མི་ཤི་རྙེད་ཡ་ཡོད་མ། ད་རེས་ལན་གཅིག་ཙམ་རེད། ལན་གཅིག་རྙེད་པ་འདི་ཆུད་ཟོས་བཏང་ན་དེ་ནི་འགྲིག་ཐབས་ཁྱོན་ནས་ཡོད་མ་བྱས་བྱས་དེ་ནི་འོ་ད་དཔེ་འབད་པ་ལྷོད་མེད་རེད། དེ་ཅང་ཡོང་རོགས་བྱེད་ཀྱི་མི་འདུག་ག་ཁག་ཡོད་མ། ཁག་ཡོད་མ། ད་ནམ་རྒྱུན་དཀའ་ལས་ཞེ་པོ་རྒྱག་དགོས་རེད་ཡ། དངོས་གནས་རེད། དལ་འབྱོར་རྙེད་དཀའ་ཕར་ཚད་རེད་འདུག་ག་ཚེ་ལ་ལོང་མེད་ཕར་ཚད་རེད་འདུག་ག་དེ་མེད་ན་ངེས་འབྱུང་སྐྱེ་ཐབས་ཡོད་མ། ངེས་འབྱུང་སྐྱེ་བྱེད་ཀྱི་ཐབས་དེ་གཉིས་གཉིས་རེད། བཞི་ཡོད་རེད། ཚེ་འདི་དང་ཕྱི་མའི་སྣང་ཤས་འདོར་ཡ་དེ། ཕྱི་མ་འདྲ་བོ་ཡིན་ན་ལས་འབྲས། འཁོར་བའི་སྡུག་བསྔལ། དེ་བསམ་དགོས་འདུག་ག་བྱས་ཙང་དཀའ་ལས་ཁག་པོ་ཞེ་པོ་རེད་འདུག་ག་ང་རང་ཚོ། བྱས་ཙང་ད་འདི་ནས་བཤད་རྒྱུ་གི་ཆེན་པོ་དང་པོ་གཉིས། ཆེན་པོ་གཉིས་ཀྱི་ནང་ནས་ཆེན་པོ་དང་པོ་དེ་སྤངས་རྟོགས་ཀྱི་ཚད་མཐོན་པོ་ལ་གོ་དགོས་ཀྱི་ཡོད་རེད། སྤངས་པ་ནི་རང་གི་དེ་ནི་ཁས་བླངས་ནས་ད་གང་ལྟར་བསྲུང་བྱ་ཚུལ་ཁྲིམས་ཀྱི་ཁས་བླངས་ནས་དེའི་མཚམས་ལས་མི་འདས་པ་བྱེད་རྒྱུ་དེ་ཚོ་གང་ག་སྤངས་པ་རེད། རྟོགས་པ་ནི་ད་ང་རང་ཚོ་ལ་ཚུར་ག་རེ་བརྩི་དགོས་རེད་ཟེར་ན་ད་སོ་སོ་ཐར་པའི་སྡོམ་པ་དེ་ག་རེད། དགེ་ཚུལ་ཡིན་ན་དགེ་ཚུལ་གྱི་སྡོམ་པ། དགེ་སློང་ཡིན་ན་དགེ་སློང་གི་སྡོམ་པ། རབ་བྱུང་ལ་རབ་བྱུང་གི་སྡོམ་པ། འོ་ད་དེ་ཁ་རེ་ན་རེ་མ་བཏང་བྱས་ཡག་པོ་སྲུང་ཐུབ་པ་ཡིན་ན་ཨ་ནི་རྟོགས་པ་དེ་རེད་ད་ང་རང་ཚོ་ལ། དེ་སྨད་ཀྱི་ཡིག་ཆའི་ནང་ལ་ཡག་པོ་ཞེ་པོ་ཡོད་པ། ལམ་མ་ཞུགས་གང་ཟག་གི་རྒྱུད་ལ་རྟོགས་པའི་བདེན་པ་ཡོད་གསུང་ཡག་དེ་ཡོད། དེ་ནས་གོ་རྒྱུ་ཡོད་རེད་ད། རྗེ་བཙུན་ཡིག་ཆ་བྱས་ན་ལམ་ཞུགས་ཀྱི་མངོན་རྟོགས་དགོས་ཀྱི་ཡོད་པ། རྟོགས་པའི་བདེན་པ་ལ། ལུང་གི་བདེན་པ་ལམ་མ་ཞུགས་ལ་ཡོད་རེད་དེ། རྟོགས་པའི་བདེན་པ་ལམ་ཞུགས་གང་ཟག་རྒྱུད་ལ་བཞག་དགོས་ཀྱི་ཡོད་པ། སྨད་ཀྱི་ཡིག་ཆ་འགྲོ་སྟངས་བྱས་ན་རྟོགས་པའི་བདེན་པ་ལམ་མ་ཞུགས་གང་ཟག་རྒྱུད་ལ་ཡོད་རེད། བསླབ་པ་གསུམ་གང་ཟག་བཞག་ཆོག་དེ་དངོས་གནས་དྲང་གནས་རེད། འོ་ཐུགས་རྗེ་ཆེ། ད་ང་རང་ཚོ་ད་འདི་ནས་མར་བཤད་རྒྱུ། ཆེན་པོ་དང་པོ་དེ་ག་རེ་ཡིན་ན་མིན་ན་གཅིག་བཤད་ན་ཡོད་པ་ལ་ཆ་བཞག་ཐུགས་སུ་རེད་རེད་བ། སྤངས་རྟོགས་ཚད་མཐོན་པོ་ལ་གོ་གི་འདུག་ག་ཆེན་པོ་དང་པོ། ད་ཆེན་པོ་གཉིས་པ་དེ་དཔེར་ན་དེ་རེད། ང་རང་ཚོ་གཏོང་བ་ཆེ་བ་དང་གཏོང་སེམས་ཆེ་བ། བློ་རྒྱ་ཆེ་བ། མཐུ་སྟོབས་ཆེ་བ། འོ་ད་དཔེ་བཟོད་བསྲན་ཆེ་བ། དམིགས་པ་ཆེ་བ། ཐབས་མཁས་ཆེ་བ། བརྩོན་འགྲུས་ཆེ་བ། ཆེན་པོ་གཉིས་པ་དེ་འོ་དེ་གོ་དགོས་ཀྱི་ཡོད་རེད། ད་དེ་ཨའུ་ཙི་ཨ་ཙི་ཡོད་རེད། ང་རང་ཚོ་ད་དཔེ་ཆ་ལྟ་ཡག་དང་སློབ་སྦྱོང་བྱེད་ཡག་དེ་ཚོ་ལ་སྡུག་རུས་རྒྱག་གི་ཡོད། སྡུག་རུས་རྒྱག་པ་དེ་བཟོད་བསྲན་བྱེད་ཐུབ་པ་རེད་བ། སེམས་རེ་བ་ཚུགས་པ་རེད་བ། ཨ་ནི་ལྟ་སྙམ་པའི་བསམ་པ་བློ་རྒྱ་ཆེན་པོ་ནི་ཡོད་རེད། རེད་བ། མཁས་པ་བྱེད་སྙམ་པའི་བསམ་པ་ཡོད་རེད། རེད་བ། བསྟན་པ་དང་འགྲོ་བ་ལ་ཕན་སྙམ་པའི་བསམ་པ་ཡོད་རེད། ད་དེ་ཚོ་བློ་རྒྱ་རེད་བ། དེ་ནི་ཨ་ནི་དེ་ལ་འཇུག་གི་ཡོད་རེད། བརྩོན་འགྲུས་ཡོད་རེད། རེད་བ། ཨ་ནི་དེ་ལ་འཇུག་པའི་ཐབས་མཁས་ཡོད་རེད། འོ་ད་ཐུགས་སུ་རེད་ཤག་ད་འདི་རྗེས་མཐུན་པ་ང་རང་ཚོ་ལ་ཡོད་རེད། ཐུགས་སུ་ཆེ། དགེ་སློང་དགེ་འདུན་ཆེན་པོ་དང་དེ་ནི་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་བས། འོ་རེད། ད་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་བྱས། ཆེན་པོ་གཉིས་པ་དེ་རེད། ད་དེ་བྱང་ཆུབ་ཟེར་སླེབས་ཀྱི་འདུག་ག་བྱང་ཆུབ་ཟེར་བྱས། བྱང་ཆུབ་སེམས་དཔའ་ཟེར་ལབ་པ་རེད་བ། སྒྲ་བཤད་ཙམ་རེ་བ་བྱས་པ་ན། ཉེས་སྐྱོན་བྱང་ཞིང་ཡོན་ཏན་ཆུབ་པས་ན་བྱང་ཆུབ་ཟེར་གྱི་ཡོད། སྒྲ་བཤད་ཙམ་ཐུགས་ཟིན་པ་རེད། རེད་བ། ཉེས་སྐྱོན་བྱང་། ཡོན་ཏན་ཆུབ་པ། བྱང་ཆུབ་ཟེར་བྱས། རེད་བ། ད་དེའི་ནང་ནས་མང་པོ་འདོན་ཡ་ཡོད་རེད་བ། ཉེས་སྐྱོན་དང་ང་རང་ཚོ་ཡོན་ཏན་དེ་ཚོ་ཐུགས་རྗེ། ད་གཙོ་བོ་རུ་ག་རེ་ཟེར་ན། འགྲོ་བའི་དོན་སེམས་ཤིང་བདུད་ལས་ཚར་གཅོད་པས་ན་དེ་ནི་སེམས་དཔའ་ཟེར་བ། ཐུགས་སུ་དགོས་ཀྱི་ཡོད་རེད། ད་འགྲོ་བའི་དོན་དེ་ལ་ག་རེ། འགྲོ་བའི་དོན་ག་རེ་རེད། ང་རང་ཚོ་འགྲོ་དོན་བྱས་བྱས་ཟེར་བཞིན་འདུག་ག་འགྲོ་དོན་བྱས་ཟེར་ཡ་ཅིག་ད་ང་ཚོ་འགྲོ་དོན་བྱེད་ཀྱི་ཡོད་རེད་པ། ད་འགྲོ་བའི་དོན་དེ་ཤེས་དགོས་ཀྱི་ཡོད་རེད། ཨ་ནི་དེ་དོན་བྱས་པའི་ཚད་དགོས་ཀྱི་ཡོད་རེད། རེད་བ། འགྲོ་བའི་དོན་སེམས་ཤིང་བདུད་ལས་ཚར་གཅོད་པས་ན་དེ་ནི་སེམས་དཔའ་ཟེར་ལབ་པ་རེད། སེམས་དཔའ་སེམས་དཔའ་ཟེར་བཞིན་འདུག་ག། བྱང་ཆུབ་སེམས་དཔའ་ཟེར་འདུག་ག། ནམ་རྒྱུན་ང་རང་ཚོ་བྱང་ཆུབ་ཟེར་བྱས་ཨ་ནི་སེམས་དཔའ་ཟེར་ལབ་པ་རེད། འོ་དེ་ཤེས་དགོས་ཀྱི་ཡོད་རེད་པ། རེད་པ། ད་འགྲོ་བའི་དོན་དེ་གཙོ་བོ་ག་རེ་ཟེར་ན་སྡུག་བསྔལ་མེད་འགྲོ་བསམ་བསམ་རེད་ད། འགྲོ་བའི་དོན་སྡུག་བསྔལ། འགྲོ་བའི་དོན་བྱེད་ཟེར་ལབ་དུས་ཙམ་འགྲོ་བའི་སྡུག་བསྔལ་སེལ་བར་བྱེད་པ་ན་ཨ་ནི་འགྲོ་བའི་དོན་བྱེད་པ། འགྲོ་བའི་དོན་ཟེར་ལབ་པ་རེད། དོན་ཟེར་དེ་གཙོ་བོ་ག་རེ་ཟེར་ན་དམིགས་ཡུལ་ཅན་ཡང་རབ་ཅིག་རེད་པ། ཕར་སྙིང་དུ་བརྣག་པ་རབ་ཅིག་རེད། འགྲོ་བས་ག་རེ་སྙིང་དུ་བརྣག་གི་ཡོད་རེད་ཟེར་ན། སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པ་དེ་ད་སྙིང་དུ་བརྣག་པ་དེ་རེད། ག་དུས་ཡིན་ན། དེ་ག་ནས་ཡོང་གི་འདུག་ག། དཔེར་ན་གྲོག་མ་མིག་བདེ་བའི་ཆེད་དུ་རྒྱུག་ཟེར་གྱི་འདུག་ག། དེ་ཡོད་རེད་ད། མིག་ཡོད་ན་མེད་ན་མི་ཤེས་དེ་གང་ལྟར་ཞབས་ཕྱི་རྒྱུག་འགྲོ་གི་ཡོད་རེད་བ། དེ་ག་རེ་ཟེར་ལབ་དུས་ཙམ་ལ་བདེ་བ་ཅིག་རྩོད་ལེན་བྱེད། སྡུག་བསྔལ་ཅིག་མི་འདོད་པ་བྱེད། གདོང་དེ་བདེ་བ་ཅིག་བྱུང་ན་ཅི་མ་རུང་སྙམ། རྒྱབ་དེ་སྡུག་བསྔལ་དེ་དང་བྲལ་ན་ཅི་མ་རུང་སྙམ་པའི་འོ་ད་འདུག་སེ་འགྲོ་གི་ཡོད་རེད། ད་ཁོ་འཕག་འཚག་ག་རེ་རྒྱག་གི་ཡོད་ན། འགུལ་སྐྱོད་རབ་ག་རེ་རྒྱག་གི་ཡོད་ན། དེ་རེད་བ་ད། རེད་བ། འགྲོ་བའི་དོན་ཟེར་ལབ་པ་རེད། ཁོ་སྙིང་དུ་བརྣག་རྒྱུ་དེ་འགྲོ་བའི་སྙིང་དུ་བརྣག་རྒྱུ་དེ་ག་རེ་ཟེར་ན་སྡུག་བསྔལ་རེད། དེ་ག་འདྲ་བྱས་ནས་བརྣག་གི་ཡོད་རེད་ཟེར་ན། ནམ་ཡང་སྡུག་བསྔལ་དང་མི་འཕྲད་ན་ཅི་མ་རུང་། སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའི་བསམ་པ་དེ་ཁོ་ལ་ཡོད་རེད། དེའི་དོན་ལ་འཇུག་པས་ན་ཨ་ནི་འགྲོ་བའི་དོན་བྱེད་ཟེར་གྱི་མ་རེད་པས། སྐབས་ཅིག་ཏུ་དཀའ་ལས་ཁག་པོ་རང་འདུག་ག། ཁ་ནས་ནམ་རྒྱུན་རྒྱུན་ལྡན་བཤད། དོན་དག་ག་རེ་འདུག་ག་ལྟ་ཡོང་དུས་ཙམ་དེ་ནས་དཀའ་ལས་ཁག་པོ་ཞིག་འདུག་ག། འགྲོ་དོན་བསྐྱངས་ཟེར་ག་བྱས་པ་རེད། འགྲོ་བའི་དོན་མཛད་ཟེར་ལབ་པ་རེད། འགྲོ་བའི་དོན་མཛད་དགོས་ཀྱི་ན་མཛད་སྟངས་མཛད་ལུགས་ག་རེ་རེད། མཛད་བྱ། ཨ་ནི་འགྲོ་བའི་དེ་དོན་དེ་ག་རེ་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད་བ། དེ་མ་ཤེས་ན་ནི་དོན་བྱེད་སྟངས་ཤེས་ཀྱི་ཡོད་མ་རེད་ཡ། དེ་རྒྱུ་མཚན་ག་རེ་ཟེར་ན། དགག་བྱ་བློ་ངོ་ལ་མ་འཆར་བ་དེ་ནི་བཀག་ཐུབ་ཀྱི་མ་རེད་བ། རྐུ་མ་ངོས་མ་བཟུང་ན་བཟུང་ཐུབ་ཀྱི་མི་འདུག་ག། རྐུ་མ་ངོས་འཛིན་མ་ཐུབ་ན་ཁོ་ལག་པ་ཐེབས་ཀྱི་མ། དགག་བྱ་ངོས་མ་བཟུང་ན་བཀག་ཐུབ་ཀྱི་མ། འགྲོ་བའི་དོན་ངོས་མ་བཟུང་ན་འགྲོ་བའི་དོན་བྱེད་ཐུབ་ཀྱི་མ་རེད་བ་ནི། བྱས་ཙང་སྐྱབས་སོང་གི་འདུག་ག། ང་རང་ཚོས་ཁྲོ་རོགས་ཀྱི་དེ་འདྲ་ཞིག་མེད་འགྲོ་བསམ་གི། འགྲོ་བའི་སྡུག་བསྔལ་དེ་འགྲོ་བའི་དོན་བྱེད། འགྲོ་བའི་སྡུག་བསྔལ་སེལ་བར་བྱེད་པ་ན་འགྲོ་བའི་དོན་མཛད་པ། དེ་འདྲ་ཞིག་མེད་འགྲོ་བསམ་བསམ་ད་ཨ་ལས་མང་པོ་ཡོད་ཀྱི་ད། རེད་བ། ད་བདེ་སྡུག་གཉིས་ཡོད་རེད། བདེ་བར་བསྐྲུན་པ་འགྲོ་བའི་དོན་གཅིག་བདེ་བ་རེད། བདེ་བར་བསྐྲུན་པས་ན་འགྲོ་བའི་དོན་བྱེད་པ་རེད། སྡུག་བསྔལ་སེལ་བ་ན་འགྲོ་བའི་དོན་བྱེད་པ་རེད། བདེ་སྡུག་གཉིས་རེད་བ་ད། སེམས་ལ་བཅང་རྒྱུ་དེ། རེད་བ་ཡ། ང་རང་ཚོ་ད་ག་མ་རེད་པས། ད་བདེ་བ་དང་སྡུག་བསྔལ་གཉིས་ར་རེད་བ། ད་སེམས་ལ་བཅང་ཡ། ཁོ་གཅིག་སྒྲུབ་ཡ་དང་གཅིག་བཀག་ཡ་གི་ཆེད་དུ་ད་ཐབས་ཤེས་འདྲ་གི་མ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་གྱི་འདུག་ག། སྐྱེས་བུ་གསུམ་གྱི་ལམ་ལ་བློ་སྦྱང་ཡོང་དུས་ཙམ་ལ་དོན་དག་གཉིས་དམིགས་ཡུལ་བཅང་གི་རེད་བ། སྡུག་བསྔལ་སེལ་བདེ་བ་ཐོབ། དེ་དམིགས་ཡུལ་དུ་བཅང་། ཐབས་ཤེས་འདྲ་གི་མི་འདུག་ག། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་བྱས་བྱས་ཁོང་ཚོ་ཐབས་ཤེས་འདྲ་གི་མི་འདུག་ག། དམིགས་ཡུལ་གཅིག་པ་རེད་འདུག་ག། འོ་ད་དེ་ཚོ་ག་འདྲས་རེད་འདུག་ག། ལྟ་ཤོག་ཨ། འགྲོ་བའི་དོན་རེད་བ་སེམས་ཤིང་ཟེར། ད་འགྲོ་བའི་དོན་ཧྲོག་ཧྲོག་ཅིག་ངེས་ཤོག་ལ། ཐོབ་རྒྱག་གི་རྒྱ་ལ་འགྲོ་བའི་དོན་ཟེར་དེ་ག་རེ་ཟེར་ན་ཞབས་བརྟན་བྱས་དེ་རེད་ལབ་པས་མ་བྱུང་། དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ཁ་ལག་དེ་ཡ་དེ་རེད་ལབ་པས་མ་བྱུང་རེད་བ་ཡ། དེ་ཚོ་ཨེ་རེད་མེད་དེ་ལྟ་རྒྱུ་ཡོད་རེད་བ་ད། བདེ་སྡུག་གཉིས་དེ་མེད་འགྲོ་བ་བསམ་བསམ་རེད། བདེ་བ་བསྐྲུན་སྡུག་བསྔལ་སེལ་གྱི་འདུག་ན་འགྲོ་བའི་དོན་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ག་རེ་ཟེར་ན་ས་སྟེང་ཀོ་བས་གཡོག་ཐུབ་ཀྱི་མ་ཟེར་སྤྱོད་འཇུག་ནང་ལ་ཡོད་པ། ད་དཔེ་ཕྱིན་ནས་ཡོངས་རྫོགས་ཀྱི་དོན་ང་ཚོ་བྱེད་ཐུབ་ཀྱི་མ། སངས་རྒྱས་ཀྱི་ཡོང་རོགས་བྱེད་ཀྱི་མ། ནུས་པ་ཡོད་ན་ཡང་ལས་ཀྱི་སྐལ་བ་དེ་ཡོད་མ་འདུག་བྱས་ལ། ད་ང་རང་ཚོས་བྱས་ག་རེ་ཟེར་ན་ཞོགས་པའི་ལངས་ནས་དགོང་དག་ཉལ་མ་རན་གྱི་བར་དུ་འཛིན་སྐྱོར་སྦྱང་བྱེད་ཡ་ཅིག་རེད་བ། འོ་དེ་ཕན་པ་བཏང་རྒྱུ་རེད། འགྲོ་བའི་བདེ་སྡུག་གཉིས་ཀྱི་ཐོག་དེ་ཕན་པ་བཏང་ལས་ཀ་བྱེད་རྒྱུ་རེད། ཨ་ནི། འགྲོ་བའི་དོན་མཛད་པ་རེད་ད། དེ་བསམ་བློ་བཅད་མ་བཏང་ན་གྲྭ་ཆས་གོན་ཐུབ་ཅིག་འགྲོ་བའི་དོན་མཛད་ཟེར་གི་མ་རེད། ཟེར་གི་མ་རེད་བ། འོ་ད་དགོངས་པ་ཡག་པོ་བཞེས་དགོས་ཅིག་ཆགས་ཀྱི་ཡོད་ད། ང་རང་ཚོ་ཐོག་ལ་ཡ་འདུག་སེ་རེད་ཤག། ད་བདུད་ལས་ཚར་གཅོད་པ་ཟེར། སྤྱིར་བཏང་གི་ང་རང་ཚོ་བདུད་བཞི་ཟེར་ཡ་ཅིག་ཡོད་པ། བདུད་ལས་ཚར་གཅོད་པ་དེའི་ནང་ད་རྒྱ་ཆེ་བ་རེ་བྱས་ན་བདུད་ལས་བཞི་ཅིག་ཡོད་པ་རེད། ཉོན་མོངས་པའི་བདུད། འཆི་བདག་གི་བདུད། ལྷའི་བུའི་བདུད། ཕུང་པོའི་བདུད་ཟེར་བྱས་བདུད་བཞི་བཞག་གི་ཡོད་པ། ད་དེ་ཚར་གཅོད་དགོས་ཀྱི་ཡོད་རེད། རེད་བ། བྱང་ཆུབ་སེམས་དཔའ་ཟེར་བ། སེམས་དཔའི་དོན་དང་འགྲོ་བའི་དོན་སེམས་པ། བདུད་ལས་ཚར་གཅོད་པ། ད་དེ་ཡང་ང་རང་བསམ་སྟངས་དང་མང་པོ་ཞིག་འདུག་ག། འགྲོ་བའི་དོན་སེམས་པའི་སྒོ་ནས་བདུད་ལས་ཚར་གཅོད་པ། རེད་བ། རང་གི་དོན་བསམ་པའི་སྒོ་ནས་བདུད་ལས་ཚར་གཅོད་པ། རྒྱ་ཆེ་ཆུང་འདུག་ག། ད་འཆི་བདག་གི་བདུད་ཟེར་ཚོ་ད་ཏོག་ཙམ་རགས་པ་འདྲ་པོ་ཅིག་རེད། ང་རང་ཚོ་རེད་བ། ལྷའི་བུའི་བདུད་དང་འཆི་བདག་བུའི་བདུད་ཟེར་དེ་ཏོག་ཙམ་རགས་པ་འདྲ་པོ་ཅིག་རེད། དེའི་ནང་ནས་ཉོན་མོངས་པའི་བདུད་ཟེར་ཅིག་ཡོད་པ། ཉོན་མོངས་པའི་བདུད་ཀྱི་ནང་ལ་དེ་ནི་དུག་གསུམ་གཅིག་འདུས་ཡོང་གི་རེད། བཅོམ་དང་བྱུང་ལོ་རེད་བ། ཨ་ནི་ཕུང་པོའི་བདུད་ཟེར་དེ་དེ་མ་རེད་པས། ང་རང་ཚོ་ཕལ་ཆེར་ཕལ་ཆེར་ད་ཟག་བཅས་འཁོར་བའི་སྡུག་བདེན་གྱི་ཕུང་པོ་འདུག་ག། ད་དེ་ཚོ་ཕལ་ཆེར་ཕལ་ཆེར་ད་འཁོར་བ་ཟེར་དེ་ངོ་མ་དེ་གང་ཕར་འགྲོ་གི་ཡོད་ཀྱི་རེད་བ། ད་བདུད་དེ་ཚོ། བྱས་ཙང་བ་དེ་ཚོ་ཕར་བཅོམ་དགོས་ཀྱི་ཡོད། དེ་ཚར་གཅོད་དགོས་ཀྱི་ཡོད་རེད། དེ་ཚོ་ནི་དཀའ་ལས་ཁག་ཐག་ཆོད་རེད་བ། ཞེ་དྲག་ཁག་པོ་རེད་འདུག་ག། ང་རང་ཚོ་ད་ལྟ་བདུད་ལས་ཚར་བཅད་ཡ་ཟེར་དེ་ཁག་པོ་ཆགས་ཚར་རེད་ད། དེ་འདྲ་ཡིན་ཡང་ཡིན་གྱི་རེད། ད་བྱང་ཆུབ་སེམས་རྒྱུད་ལ་མེད་ཀྱི་ན་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བ། འདུག་སེ་རེད་ཤག་རེད་བ། ཡང་མེད་ན་ང་ཚོ་འདུག་སེ་ཅིག་བཤད་གི་རེད། དེ་ཉིད་ཀྱི་དོན་ལ་ཡང་ཡང་བྱང་ཞིང་དོན་ཆོད་པས་ན་བྱང་ཆུབ་ཟེར་བྱས། ད་བྱང་ཆུབ་དེ་ལ་བཤད་སྟངས་གཉིས་འདུག་ག། རེད་བ། དེ་ནས་ཉེས་སྐྱོན་བྱང་ཡོན་ཏན་ཆོད་པས་ན་བྱང་ཆུབ་ཟེར་ཡ་རེད་བ། དེ་འདྲས། ཡང་དེ་ཉིད་ཀྱི་དོན་ལ་ཡང་ཡང་བསམ་ཞིང་དེའི་དོན་ཆོད་པས་ན་བྱང་ཆུབ་ཟེར་འདྲས། འདུག་སེ་ཅིག་གོ་རྒྱུ་འདུག་ག། ད་ཁོ་རྒྱ་ཆེ་ཆུང་སྣ་ཚོགས་གོ་རྒྱུ་ཡོད་རེད་བ། འགྲོ། དེ་ནི་དེ་ཉིད་ཀྱི་དོན་ཡང་ཡང་བསམ་ཞིང་ཟེར་བྱས། ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་རེད། ང་རང་ཚོ་ཞེ་དྲག་དཀའ་ལས་ཁག་པོ་རེད། ད་ཐོས་དེ་བདུད་ལས་ཚར་གཅོད་ཟེར་བཞིན་འདུག་ག། གཙོ་བོ་ང་རང་ཚོའི་བདུད་ལས་དེ་རྒྱབ་བཞིའི་ནང་ལ་ད་ག་རེད། བདུད་ཀྱི་ལས་རྣམས་བཟློག་ཏུ་གསོལ་ཅེས་བྱས་བཟློག་པ་རྒྱབ་ཅིག་བྱ་བཞིན་འདུག་ག། དེ་བདུད་བཞི་འདི་ག་རེད། ད་དེ་བཞག་གི་ཡོད་རེད། དེ་དཀའ་ལས་ཁག་པ་རེད་བ། ད་ཡིན་ན་ཡང་གཙོ་བོ་ག་རེ་རེད་ཟེར་ལབ་དུས་ཙང་ལ། དེ་ནས་ང་རང་ཚོ་ཅིག་སེམས་ཆགས་སྡང་རྨོངས་གསུམ་གྱི་གཞན་དབང་ཅན་དུ་འགྲོ་ཡ། ཨ་ནི་རང་དོན་ཡིད་བྱེད་ཀྱི་བསམ་པ་ཤུགས་ཆེན་པོ། ད་དེ་ཚོ་ཕར་བཅོམ་དགོས་ཀྱི་ཡོད། དེ་ཚོ་བདུད་ལས་རབ་གཅིག་དེ་རེད་བ། དངོས་གནས་དྲང་གནས་རེད། ང་རྒྱལ་ཕྲག་དོག་རང་དོན་ཁོ་ན་ལ་ཞེན་པ། བདུད་ཀྱི་ལས་རེད་བ། ད་ཁོ་བདུད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོས་གཞུག་དེ་མཇུག་འབྲས་ངན་པ་ཅིག་བཟོས་བཞག་གི་རེད་བ། བདུད་ཀྱི་དོན་དག་ད་ག་རེད། མཇུག་འབྲས་ངན་པ་ཅིག་སླེབས་ཡོང་གི་འདུག་ན་ད་ཁོ་བདུད་ཡིན་པའི་རྟགས་རེད། ཉོན་མོངས་པ་ནི་བདུད་ཡིན་ལ། བདུད་རྩི་ཟེར་ལབ་དུས་ཙང་ལ་དེ་འཇོམས་པར་བྱེད་པས་ན་རྩི་ཟེར་མ་རེད་པས། བདུད་རྩི་ཟེར་ཡག་གི་དོན་དག་ལ་ཡང་ཐུགས་གཅིག་བཤད་ཀྱི་ཡོད་པ། ཉོན་མོངས་པ་ཟེར་དེ་བདུད་རེད། དེ་འཇོམས་པར་བྱེད་པའི་ཐབས་དེ་ལ་རྩི་ཟེར་གྱི་རེད་ཟེར། བདུད་རྩི་ཟེར་རོ་དེ་འདྲས་རེད་བ། བྱས་ཙང་འདྲེ་མང་པོ་བསམ་བཏང་རྒྱུ་འདུག་ད་ཡི་གེ་ཐོས་ཏེ་ང་རང་ཚོ་ལ་དཔག་ཚོད་ཀྱི་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས་ཙང་ལ། ཨ་ནི་རང་གི་ཁས་བླངས་པའི་དམ་ཚིག་གི་སྡོམ་པ་ཡོད་རེད་བ། སོ་ཐར་ཡོད་རེད། རེད་བ། རབ་བྱུང་གི་ཚུལ་ཁྲིམས་ཡོད་རེད། དགེ་ཚུལ་གྱི་ཚུལ་ཁྲིམས་རེད་བ། དགེ་སློང་གི་ཚུལ་ཁྲིམས་འདུག་ག། དེའི་ས་མཚམས་དེ་ནས་འགལ་བའི་ལྡོག་ཕྱོགས་ཀྱི་བྱ་བ་ཅིག་ཡོད་རེད་བ། འོ་ད་དེ་གས་གང་གི་བདུད་རེད། དེའི་ས་མཚམས་དེ་ནས་མི་འགལ་བ་བྱེད་དགོས་ཀྱི་ཡོད་རེད། དེ་བདུད་ལས་བཅོམ་པ་རེད། ད་གཟབ་གཟབ་མ་བྱས་ན་དངོས་གནས་དྲང་གནས་ཡིན། དེ་ས་མཚམས་དེ་གང་ལ་གོམ་པ་རྒྱག་ཆོག་ཆོག་རེད། རྐང་པ་ཡར་རྒྱག་བྱས་བསྡད་དོ་ར་ནི་བ་ག་བཞག་མ་བཞག་ཅིག་རེད། མ་རེད་པས། ཁ་ཤས་དོག་ད་ལྟ་བསམ་སྟངས་དེའི་དོན་དུ་རྐང་པ་ཡར་རྒྱབ་གས་བཞག་དགོས་ན་དེ་ཚུར་བསྐུམ་དགོས་ན་བསམ། རེད་བ། ཁ་ཤས་ཁ་ཤས་རྒྱག་ཚར་དུས་ཙམ་དེ་ག་ཞོག་ནི་ཞོག་ག་ར་ནི་ཕ་གས་བཞག་བཞག་ག་དེ་ནི་ཚར་བ་རེད། ད་སྡུག་རུས་བརྒྱབ་ནས་ཚུར་བཞག་ཐུབ་ན་ཨ་ནི་ཡང་ས་མཚམས་སོ་སོ་ས་མཚམས་རུ་དེ་ག་ཚུར་བཞག་ཐུབ་པ་རེད་ད། ཡང་དོགས་སུ་བྱས་རྗེས་ད་ང་རང་ཚོ་ཡིན་ན་བདུད་ལས་ཚར་གཅོད་ཟེར་རུ་ད་དེ་གས་དེ་བཀག་དགོས་ཀྱི་ཡོད། ད་ཧ་གོ་སོང་ང་། རབ་བྱུང་ང་འདྲ་བ་བྱས་ན་རབ་བྱུང་གི་ཚུལ་ཁྲིམས་ཀྱི་ལྡོག་ཕྱོགས་འདུག་ག། བདུད་ལས་དེ་ཡིན་པ་རེད། མཚམས་དེ་ལ་མི་སླེབས་པ། དེའི་སྒང་དུ་གོམ་པ་མི་སྤོ་བ། དེའི་སྟེང་དུ་ཡིད་མི་སྐྱེ་བ། ཨོ་དེ་འདྲ་ཞིག་བྱེད་ཐུབ་པ་ན་ཨ་ནི་བདུད་ལས་ཚར་གཅོད་པའི་ཁོངས་བཞག་ཆོག་གི་རེད་བ། ཤེས་རབ་སྙིང་པོ་གདུལ་བྱ་ཆུང་ཆུང་ཅིག་ཆགས་འགྲོ་གི་རེད། རེད་བ། ད་དེ་ལས་ཀྱང་ང་རང་ཚོ་དེ་ཉིད་ཀྱི་དོན་ལ་ཡང་ཡང་བསམ། རེད་བ། དེའི་དོན་ཆུད་པ། བདེན་པ་གཉིས་ཟེར་ལབ་དུས་ཙམ་ད་ཁོ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་རེད་ཟེར་གི་རེད། དོན་དམ་པའི་མཚན་ཉིད་བཞག་ཐུབ་ཀྱི་རེད། ཀུན་རྫོབ་བདེན་པའི་མཚན་ཉིད་བཞག་ཐུབ་ཀྱི་རེད། དེ་བཞག་ཐུབ་པ་ཙམ་གྱིས་དེ་ཉིད་ཀྱི་དོན་ཡང་ཡང་བསམ་པའི་སྒང་འགྲོ་གི་མ་རེད་བ། དེ་ཉིད་ཀྱི་ངོ་བོ་ངོས་འཛིན་པ། མཚན་གཞི་ངོས་བཟུང་ཐུབ་པ། རེད་བ། ཨ་ནི་ཀུན་རྫོབ་བདེན་པའི་གཤིས་ཀ་དེ་ཤེས་ཐུབ་པ་དགོས་ཀྱི་ཡོད་རེད། དོན་དམ་བདེན་པའི་གཤིས་ཀ་འདུག་ག། རང་གཤིས་དེ་ངོས་འཛིན་ཐུབ་པ་དགོས་ཀྱི་ཡོད་རེད། ད་གཙོ་བོ་ང་རང་ཚོ། ཀུན་རྫོབ་བདེན་པའི་མཚན་ཉིད་བཞག་ཐུབ་པ་ཙམ་གྱིས་ཀུན་རྫོབ་བདེན་པའི་རང་གཤིས་ངོས་བཟུང་ཐུབ་མེད་པ། དོན་དམ་བདེན་པའི་མཚན་ཉིད་བཞག་ཐུབ་པ་ཙམ་གྱིས་དོན་དམ་བདེན་པའི་རང་གཤིས་ངོས་བཟུང་ཐུབ་ཀྱི་ཡོད་མ། གཤིས་ཀ་ངོ་མ་བྱེད་པ་རེད་བ། ཀུན་རྫོབ་དང་དོན་དམ་གྱི་གཤིས་ཀ་ངོ་མ་བྱེད། རང་གཤིས་ངོ་མ་དེ་ཤེས་དགོས་ཀྱི་ཡོད་རེད་ད། དེ་ལ་རྩོད་པ་མང་པོ་སླེབས་ཀྱི་ཡོད་པ། ང་རང་ཚོ་སྟོང་ཉིད་རྟོགས་པ། སྟོང་ཉིད་རྟོགས་ན་ཀུན་རྫོབ་བདེན་པ་རྟོགས་པས་ཁྱབ་ཟེར་ཡིན་སོགས་རེད་པོ། ཨ་ནི་སྟོང་ཉིད་རྟོགས་པ་ལ་ག་རེ་ཡིན་དགོས་འདི། ཀུན་རྫོབ་རྟོགས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་རེད་ཟེར་ཡ་རེད་པོ། ཀུན་རྫོབ་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་དེ་ཡོད་པ། ད་གང་ལྟར་ཕུང་འགྲོ་ས་གང་ག་དེ་ནས་ཕུང་བ་རེད། དེ་ཉིད་རྣམ་དབྱེ་གང་ཡིན་དེ་རྣམ་རྟོག་ལོག་པའི་ལམ་ངན་ཞུགས། སོ་སོ་སྐྱེ་བོ་ས་དེ་གཙོ་བོ་དེ་རེད་འདུག་ག། རྣམ་རྟོག་གི་ལོག་པའི་ལམ་ངན་པ་ལ་ཞུགས་འགྲོ་ཡ་དེ་དེ་ཉིད་ཀྱི་རྣམ་དབྱེ་མི་ཤེས་པ་སོང་ཙང་། ད་དེ་ཞུགས་འགྲོ་གི་ཡོད་རེད། ད་དེ་ཚད་དང་པོ་རེད། ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་བ། ཨ་ལས་ཉིད་ལ་ཐོས་པ་བྱས། སློབ་སྦྱོང་བྱས། མཚན་ཉིད་དེ་ཞོར་ཤེས་པ་བྱས། དབྱེ་བ་ཞོར་ཤེས་པ་བྱས། མཚན་གཞི་ཞོར་ཤེས་པ་བྱས། དེས་ཕན་གྱི་རེད་པས་ཟེར་ན་དེས་ཕན་གྱི་མ། དེ་ཉིད་ཀྱི་དོན་ལ་ཡང་ཡང་བསམ་པ་ཟེར་ལབ་དུས་ཙམ་ལ་ད་ཀུན་རྫོབ་དང་དོན་དམ་གྱི་གདོང་རིས་རང་གཤིས་ངོ་མ་དེ་ཤེས་དགོས་ཀྱི་ཡོད་རེད། གཤིས་ལུགས་ཟེར་གྱི་འདུག་ག། ཆོས་ཐམས་ཅད་ཀྱི་མཐར་ཐུག་གི་གཤིས་ཀ་དེ་ལ་དེ་གཤིས་ལུགས་ཟེར་གྱི་རེད། སྟོང་པ་ཉིད་ཟེར་དེ་ཡང་དེ་གཤིས་ཀ་ཟེར་བ་ད། གཤིས་ལུགས་གཤིས་ལུགས་ཟེར་གྱི་འདུག་ག། གནས་ལུགས་དང་གཤིས་ལུགས་དོན་དག་རེད། ཁོ་དོན་རིག་དེ་ཟེར་གྱི་བ་ད། ཡང་དེ་གཤིས་ལུགས་ཟེར་གྱི་འདུག་ན་དོན་རིག། ཤེས་བྱ་དོན་རིག་ངོ་མ་དེ་ག་རེ་ཟེར་ན་དེ་ལ་གཤིས་ལུགས་ཟེར་གྱི་རེད། དོན་རིག་ངོ་མ་དེ་ད་འདི་ནས་བཤད་པ་ན་རང་བཞིན་མེད་པ་དེ་ད་ཤེས་བྱ་ཐམས་ཅད་ཀྱི་དོན་རིག་ངོ་མ་དེ་ད་རང་བཞིན་མེད་པ་དེ་རེད། དེ་ཤེས་དགོས་ཀྱི་ཡོད་རེད་བ། ད་ཀུན་རྫོབ་ཀྱི་དོན་རིག་ངོ་མ་དེ་ཤེས་འདུག་ཙང་ལ་རྟེན་འབྱུང་གི་རྣམ་གཞག་ཤེས་དགོས་འདུག་བ། སྟོང་པ་རྟེན་འབྱུང་ཁ་བྲལ་ཐབས་མེད་བསྟན་མཁན། གཅིག་ཕན་གཅིག་གྲོགས་ཀྱི་ཚུལ་དུ་འགྲོ་བསྟན་མཁན། རེད་བ། ད་གང་ལྟར་སྟོང་ཉིད་རྒྱུ་འབྲས་དུ་མ་འཆར་བར་དུ་ཨ་ནི་འདི་ནས་བཤད་རྒྱུ་ཆུད་པ་ས་དེ་ཡོང་གི་ཨ་ཡོད། དེ་ཉིད་ཀྱི་དོན་ལ་ཡང་ཡང་སྦྱང་ཞིང་དེའི་དོན་ཆུད་པ་དེ་ཡོང་གི་ཡོད་ན་མེད་ན། འདི་གནད་འགག་ཆེན་པོ་རོབ་ཅིག་རེད་འདུག་ང་རང་ཚོ་ནི་ཞེ་དྲག་གནད་འགག་ཆེན་པོ་རེད་ཤག། དེ་ཉིད་ཟེར་གྱི་རེད་བ། བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད། ཨ་ནི་བཞག་དགོས་སོང་ན་བཞག་ཁག་པོ་ཞེ་པོ་ཅིག་ཡོད་བ། དེ་གཉིས་ངོ་བོ་གཅིག་རེད། ངོ་བོ་གཅིག་དང་གཅིག་ལ་ག་རེ་རེད། ང་ཚོ་བསམ་སྟངས་ཡོད་རེད་མ་རེད། ད་ལྡོག་པ་ཐ་དད་ཟེར་དེ་ཏོག་ཙམ་ལས་སླ་ཁག་བྱས། མིང་ཐ་དད་རབ་ཅིག་རེད་ད། རེད་བ། ཐ་སྙད་རབ་དེ་ཁ་ཁ་སོང་ཙང་ཁོ་ལྡོག་པ་ཐ་དད་ཆགས་སོང་རེད། འདོགས་བྱེད་ཀྱི་རྟོག་པ་རབ་དེ་ཁོ་ཐ་སྙད་འདོགས་མཁན་མིང་བརྡ་ཁ་ཁ་ཆགས་སོང་རེད་བ། དེའི་ཐོག་ནས་ལྡོག་པ་ཐ་དད་རེད། ངོ་བོ་གཅིག་རེད་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་གྱི་འདུག་ག། དེ་གཉིས་ངོ་བོ་གཅིག། དེ་རྩོད་པ་རྩོད་ཀྱི་ཡོད་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ངོ་བོ་གཅིག་ཡིན་པ་དང་། ཨ་ནི་ཀུན་རྫོབ་བདེན་པའི་ངོ་བོ་གཅིག་དོན་དམ་བདེན་པའི་ངོ་བོ་ཡིན་པ་ཟེར་ང་ཚོ་ཕྲུ་གུ་ཚོ་དག་ས་ཐུག་བཏང་མྱོང་ཡོད་རེད། ངོ་བོ་གཅིག་ཡིན་ཟེར་ལབ་རེད་བ། དེ་ད་རགས་པ་རགས་པ་རེད། དེ་གཉིས་ངོ་བོ་གཅིག་ཟེར་ངོ་བོ་གཅིག་དང་དེ་ཅག་མ་རེད་བ། སྣང་སྟོང་གཉིས་ལ་སྦྱར་དགོས་ཀྱི་ཡོད་རེད་བ། སྣང་བ་ཀུན་རྫོབ་དང་ཨ་ནི་སྟོང་པ་དོན་དམ་རེད་བ། སྣང་བཞིན་དུ་སྟོང་ལ་སྟོང་བཞིན་དུ་སྣང་བ། སྣང་སྟོང་དབྱེར་མེད་བྱེད་པ་ན་ནི་དེ་གཉིས་ངོ་བོ་གཅིག་དེ་གཉིས་ཟུང་དུ་འཇུག་པ། ད་ད་ལྟ་ང་རང་ཚོ་གྲུབ་མཐའ་འོག་མ་བྱེ་མདོ་གཉིས་ལ་སོགས་པ་ད་དེ་དེ་བ་ཡོད་བ། ག་རེ་ཡིན་དགོས། ད་ལྟ་རྣམ་འགྲེལ་གྱི་མགོ་ཐོག་པ་ལ་ཡོད་རེད། བྱེ་བྲག་སྨྲ་དང་མདོ་སྡེ་པ་དེ་ཚོ་གང་ག་དེ་གཉིས་ཀྱི་རྣམ་དབྱེ་ལ་ཡང་ཕུང་འགྲོ་སྟངས་དང་ཕྱིན་ཅི་ལོག་ཏུ་ཞུགས་སྟངས་དེ་ཐར་ལམ་གསལ་བྱེད་དབུ་ཐོག་པ་གསལ་པོ་ཞེ་པོ་ཡོད་བ། ཁོ་ཚོའི་བཤད་སྟངས་ཀྱི་དེ་གཉིས་དེ་ཚད་ལོངས་ཡོད་མ་རེད་བ། བྱས་ཙང་དེ་གཉིས་ཀྱི་རྣམ་དབྱེ་ལ་རྨོངས་སོང་བ་རེད། ཨ་ནི་དེ་གཉིས་རྣམ་དབྱེ་ལ་རྨོངས་པ་ཞུགས་ཏེ་རྣམ་རྟོག་གི་ལོག་པའི་ལམ་ངན་པ་ཅིག་ལ་ཞུགས་འགྲོ་གི་ཡོད་རེད། གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ག། རེད་བ། ད་དེ་སྦྱང་དུས་ཙང་སྣང་བ་རྟེན་འབྲེལ་བསླུ་བ་མེད་པ། ཨ་ནི་སྟོང་པ་རང་བཞིན་མེད་པ། བྱས་ཙང་འོ་དེ་ཁོ་གཉིས་ཚ་གྲང་ལྟ་བུ་འགྲོ་གི་ཡོད་རེད། གྲུབ་མཐའ་འོག་ཕར་བཞག་ནས། སྔ་མོ་སྔ་མོ་ནས་ག་ལ་ཅག་ཚང་པོ་ཆགས་ཀྱི་ཡོད་རེད་བ་དེ། ཀུན་རྫོབ་བདེན་པ་བཞག་ཡོང་དུས་ཙམ་ལ་སྣང་བ་བཞག་དོན་དམ་བརླག། དོན་དམ་བཤད་ཡོང་དུས་ཙམ་ལ་ཐ་སྙད་ཀྱི་རྣམ་གཞག་གང་ག་མེད་པ་བཟོས། ཨ་ནི་དེ་གཉིས་ཚ་གྲང་ལྟ་བུ་འགལ་བ་ཕྱིན། དེ་ཕྱིན་པའི་གཞུག་གུ་དེ། སྟོང་ཉིད་རྟོགས་པའི་ངོས་འཛིན་ཆེད་རྟོགས་ཏེ་ཡོད་ཟེར་ལབ་པ་ཡིན་ན་སྟོང་པ་ཉིད་རྟོགས་ཐུབ་ཡོད་མ་མཚན་ཉིད་པ་ཅིག། མང་པོ་ཞིག་དེ་ནས་འཁྲུལ་འགྲོ་གི་ཡོད་རེད་ཟེར་ང་ཚོ་བཤད་སྟངས་ཡོད་པ། འདུག་སེ་རེད་ཤག། བྱས་ཙང་དོན་སར་བལྟས་བསམ་བཏང་དགོས་ཀྱི་ཡོད་རེད། ད་ང་རང་ཚོས་ད་དེ་མང་པོ་ལབ་ན་ཆོག་ཡོད་མ། འོ་འདུག་སེ་བྱས་ཡང་ཏིག་ད་གང་ལྟར་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་ཡོད་མ་རེད་ཟེར། བཅོམ་ལྡན་འདས་དགོངས་པ་རྟོགས་ཡོད་མ་རེད་ཟེར་གྱི་འདུག་ག། ད་ལྟ་ང་ཚོས་འདུག་སེ་ཡོད་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པར་བསམ་བློ་བཏང་དུས་ཙང་སྟོང་པ་རང་བཞིན་མེད་པར་སུ་ལ་ལན་འགྲོ་མྱོང་བཟོ་རོགས་གྱིས། སྟོང་པ་རང་བཞིན་མེད་པར་བསམ་བློ་བཏང་དུས་ཙང་ལ་ཐ་སྙད་ཀྱི་རྣམ་གཞག་བཀག་དགོས་མྱོང་བཟོ་རོགས་གྱིས། ཨ་ནི་སོ་སོར་སྣང་བ་རེད་བ། ཇི་སྲིད་སོ་སོར་སྣང་བ། ཇི་སྲིད་ཟེར་དུས་སྐད་ཆ་བཤད་རེད་བ། སྒོམ་རྒྱབ་ག་རེ་མོ་ག་རེ་བྱས་པ་ཡིན་ན། སོ་སོར་སྣང་འགྲོ་གི་འདུག་ན་ད་དུང་བཅོམ་ལྡན་འདས་ཀྱི་དགོངས་པ་ཚད་ལོངས་ཡོད་མ་རེད་ད། ད་ག་འདྲ་བྱས་ལོངས་དགོས་རེད་ཟེར་ན་ནམ་ཞིག་ཟེར་གྱི་འདུག་བ། ཡང་ཡང་བསམ་ནས། ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ། ད་རེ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 ་ནས་འཇོག་ཏུ་མེད་ཟེར་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་རེ་རེ་ནས་འཇོག་རྒྱུ་འདུག་ག། ད་རེས་འཇོག་མེད་ཟེར་ཡ་དེ་ང་རང་ཚོ་སྟོང་ཉིད་རྒྱུ་འབྲས་དུ་ཆགས་སྟངས་ང་ཚོས་འཁེལ་ཡོང་ནས། སྟོང་པ་རྟེན་འབྱུང་གཉིས། ཨ་ནི་གཞི་ནས་དེ་ལྟ་བའི་དཔྱད་པ་རྟོགས་པ་ལ་དེ་ནི་ནི་ཀི་རྒྱབ་ཆོག་གི་བ་ད། དངོས་གནས་དྲང་གནས་རེད། ལྟ་བའི་དཔྱད་པ་རྫོགས་པ་རེད་ད། ཨ་ནི་གཞི་ནས་བཅོམ་ལྡན་འདས་ཐུགས་མགུ་བ་རེད། བཅོམ་ལྡན་འདས་འཇིག་རྟེན་ཁམས་ལ་ཕེབས་པའི་དགོས་པ་འོ་ད་དེར་གྲུབ་པ་རེད་ད། ད་ལྟ་ང་ཚོ་གྲུབ་ཡོད་མ་ད། བཅོམ་ལྡན་འདས་འཇིག་རྟེན་ཁམས་ལ་ཕེབས་པའི་དགོས་པ་ང་ཚོ་མང་པོ་ཅིག་གྲུབ་མེད་པ་ད་ལྟ། དམིགས་ཡུལ་རེད་པ་དེ། བཅོམ་ལྡན་འདས་འཇིག་རྟེན་ཁམས་ལ་ཕེབས་པའི་དམིགས་ཡུལ་ག་རེ་རེད་དེ་ཤེས་དགོས་རེད་པ། དགོས་པ་ག་རེ་རེད། དམིགས་ཡུལ་ག་རེ་རེད། འོ་དེ་ཤེས་དགོས་རེད་ད། དེ་ཁ་སང་ཐོབ་པ་ལ་ཅིག་ལབ་རེད་བསམ་བྱུང་ང་རང་ཚོ། དེ་ཡོད་པ་སེམས་ཀྱི་ཆོས་ཉིད་ཟེར་ཅིག། མྱ་ངན་ལས་འདས་མཁན་ངོ་མ་བ་དེ་རེད། མྱང་འདས་མྱང་འདས་ཟེར་གྱི་འདུག་བ། སུ་མྱ་ངན་ལས་འདས་ཀྱི་རེད་ཟེར་ན་སེམས་ཀྱི་ཆོས་ཉིད། ད་སེམས་ཀྱི་ཆོས་ཉིད་མེད་པ་ཡོད་མ་རེད་བ། ང་རང་ཚོ་སེམས་ཅན་ཡིན་ན་སེམས་རྒྱུད་ལྡན་པས་ཁྱབ། སེམས་ཡོད་ན་ ཨ་ནི་སྟོང་གཞི་དེའི་སྟེང་གི་ད་ཆོས་ཉིད་སྟོང་པ་ཉིད་དེ་ཡོད་པས་ཁྱབ་རེད། ད་ཡང་དེ་རྩི་སྟངས་རབ་གཅིག་ལ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་རེད། ད་བདེ་གཤེགས་སྙིང་པོ་ཟེར་གྱི་ཡོད་པ། རིགས་ཟེར་གྱི་ཡོད་པ། རང་བཞིན་གནས་རིགས་ཟེར་གྱི། དེ་སེམས་ཀྱི་ཆོས་ཉིད་རེད་ཟེར་ཉན་ཡོད་རེད། རང་ལྡོག་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་ཆོས་ཉིད་རང་ཨ་ཡིན་མ་ཡིན་རེད། དངོས་གནས་མྱ་ངན་ལས་འདས་འགྲོ་ཉིན་དེ་སེམས་ཅན་གྱི་སེམས་ཀྱི་ཆོས་ཉིད་དེ་རེད། མྱང་འདས་ངོ་མ། མྱ་ངན་ལས་མྱང་འདས་ཀྱི་ས་ལ་འགྲོ་བསྟན་གྱི་དེ། འགྲོ་དགོས་ཀྱི་ཡོད་རེད་ཟེར། ད་བཅོམ་ལྡན་འདས་དམིགས་ཡུལ་འོ་དེ་ཨ་ནི་ཐར་པའི་ལམ་ལ་འགོད་ཡག་གི་ཆེད་དུ་ཕེབས་པ་རེད། ད་དམིགས་ཡུལ་དེ་བཅངས་པ་རེད་བ། དེ་ཁ་སང་ང་ཚོ་ཕྱིན་ཚར་ཡོད་ཀྱི་རེད། རེད་བ། ཕྱིན་ཚར་བའི་ཁུལ་བྱས་བ་ད་ཐུགས་སུ་རེད་ཤག་རེད་བ། མཆོད་པ་ཟེར་ཞིག་འདུག་ག་ཡང་ཡང་བསམ་ཞིང་། སྦྱང་ཞིང་ཟེར་གི་རེད་བ། ད་དེ་ཉིད་ཀྱི་དོན་ལ་ཡང་ཡང་སྦྱང་། ཨ་ནི་དེའི་དོན་ཆུབ་པས་ན་བྱང་ཆུབ་ཟེར་ལབ་པ་རེད། ཆུབ་པའི་དོན་དག་ག་རེ་རེད། ཆ་ཆུབ་པ་ཆུབ་ཟེར་དེ། དོན་ཆུབ་པའི་དོན་དག་ཆུབ་པ་དེ་རྟོགས་པར་གོ་དགོས་ཀྱི་ཡོད་རེད། དེ་ཉིད་ཀྱི་དོན་རྟོགས་པས་ན་ཨ་ནི་དོན་ཆུབ་པ་ཆུབ་པ་ཟེར། རེད་བ། ཆུབ་པ་ཆུབ་པ་ཟེར་བཞིན་འདུག་ང་རང་ཚོ་བྱང་ཆུབ་པ་བྱང་ཆུབ་པ་ཟེར་གྱི་ཡོད་བ། འོ་ད་ཐུགས་སུ་རེ་རྟོགས་པའི་དོན་དག་བྱ་བ་གང་དང་གང་ཡིན་ཀྱང་ཁོ་མཐའ་ཅིག་ཡོད་རེད་བ། ད་ཕུགས་ཅིག་སྦུག་སྦུག་ཅིག་ཡོད་རེད་བ། ད་བྱ་བ་བཟང་ངན་ག་རེ་ཡིན་ན་ཁོ་སྦུག་སྦུག་ཅིག་ཡོད་རེད་བ། དེ་སླེབས་སོང་ན་ཨ་ནི་ཐུག་པ་རེད་བ། མཐའ་དེ་སླེབས་པ་རེད་བ། ཨ་ནི་ཆུབ་པ་ཟེར། བྱང་ཆུབ། ཡག་ག་ཅིག་ཡིན་ན་ཡང་ཁོ་བྱང་ཆུབ་པ་རེད། སྡུག་པ་ཞེ་པོ་ཅིག་ཡིན་ན་ཁོ་བརླག་ཁེལ་ཡོད་མ་དེའི་ཚུལ་བས་བྱང་ཆུབ་པ་རེད་ཟེར་གྱི་འདུག་བ། བྱང་ཆུབ་པའི་དོན་དག་དེ་ག་རེ་ཟེར་ན་ད་ཁོ་རྟོགས་པའི་དོན་དག་ལ་གོ་དགོས་ཀྱི་ཡོད་རེད། ཤེས་རྟོགས་ཐུབ་པའི་དོན་དག་རེད་བ། འདུག་སེ་རེད་ཤག་ཨ་ནི་སེམས་དཔའ་ཟེར་གྱི་འདུག་ག་བྱང་ཆུབ་སེམས་དཔའ་ཟེར་ཏེ་སེམས་དཔའ་ཟེར་ཏེ་ཁོ་བདེན་པ་གཉིས་ཀྱི་དོན་ཡང་ཡང་སེམས་པ་ལ་ད་ཁོ་སེམས་ཚུགས་པ་བྱང་ཆུབ་སེམས་དཔའ་ཟེར་གྱི་འདུག་ག་ད་ད་ལྟའི་དེ་ཐུག་གི་ལ་ར་དེ་བྱང་ཆུབ་ཀྱི་དོན་དག་རེད། ད་སེམས་དཔའ་ཟེར་གྱི་དོན་དག་རེད། སེམས་དཔའ་ཟེར་བ་བྱང་ཆུབ་སེམས་དཔའ་ཟེར་བྱས། སེམས་པ་ཟེར་དེ་མྱོང་ཚོར་ལ་ཅིག་གོ་དགོས་ཡོད་ས་རེད་ཤག་མྱོང་ཚོར་གྱི་ནུས་པ་ཅིག་ལ་ཡང་སེམས་པ་ཟེར་གྱི་རེད། བྱང་ཆུབ་སེམས་དཔའ་ཟེར་གྱི་འདུག་ག་མྱོང་ཚོར། བྱང་ཆུབ་སེམས་དཔའ་ལ་དམིགས་བསལ་གྱི་མྱོང་ཚོར་ག་རེ་ཡོད་རེད། ཚོར་སྣང་མེད་ན་ཚར་བ་རེད་བ། ང་རང་ཚོ་མྱོང་ཚོར་ཅིག་མེད་ན་ཚར་བ་རེད་ནི། རེད་བ། ཚོར་སྣང་ཅི་ཡང་མེད་ན་དེ་ནི་ཕལ་ཆེར་ཕལ་ཆེར་རྣམ་ཤེས་མེད་པའི་བཟོ་ཆགས་སོང་རེད་བ་ད། ཁ་ཤས་དེ་འདྲ་ཡོད་རེད་ད། ཡག་ཉེས་ག་རེ་ཡིན་ན་མྱོང་ཚོར་ཁྱོན་ནས་ཚོར་སྣང་ཅི་ཡང་མེད་དེ་ངས་དེ་འདྲ་དེ་ཡག་གི་རེད་མི་འདུག་བ། ཚོར་སྣང་ཅི་ཡང་མེད་ན། ད་དཔེ་སྡུག་པོ་བཏང་ནས་དཔེ་དམའ་འབེབས་བཏང་གཤེ་གཤེ་བཏང་ཉེས་རྡུང་བཏང་གྱོང་ཁ་ར་བོ་ག་རེ་བཏང་གི་ཡོད་ན་མྱོང་ཚོར་ཁྱོན་ནས་མེད་ན་ཡང་དེ་ཡག་གི་རེད། བྱང་ཆུབ་སེམས་དཔའ་ཡིན་པའི་རྟགས་རེད། དེ་ནི་གང་ག་སེམས་ཚུགས་པ་རེད་བ། སྤྱིར་བཏང་ཚོར་སྣང་དགོས་ཀྱི་ཡོད་རེད། སེམས་པ་ཟེར་དེ་ཁོ་དེ་རེད་བ། མྱོང་ཚོར་གྱི་དོན་དག་རེད་བ་ཅིག་ཡིན་པར་ལྟ། རེད་བ། དེ་ཉིད་ཀྱི་དོན་ལ་ཚོར་སྣང་བྱུང་བ་སོང་ཙང་། སེམས་པ། བྱང་ཆུབ་སེམས་དཔའ། འགྲོ་བའི་དོན་ལ་ཚོར་སྣང་བྱུང་ཙང་བྱང་ཆུབ་སེམས་དཔའ། ད་ལྟ་ང་ཚོ་ཚོར་སྣང་ཅི་ཡང་ཡོད་མ། སོ་སོའི་བདེ་སྡུག་ལ་ཡང་ཚོར་སྣང་ཡོད་མ། ག་ཕྱི་ལོག་འགྲོ་གི་འདུག་ག་འགྲོ་བའི་བདེ་སྡུག་ལ་ཚོར་སྣང་བྱུང་བ་ཡིན་ན་ཕལ་ཆེར་ཕལ་ཆེར་ད་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་ཡོད་ད། དངོས་གནས་རེད་ད། ད་ལྟ་ང་ཚོ་ཚོར་སྣང་ག་གེ་ཡོད་མ་ཅེས་དངོས་གནས་དྲང་གནས་ཡིན། ཁྱིམ་པ་མི་ནག་ཁ་ཤས་ཞེ་པོ་ཅིག་འདུག་རབ་བྱུང་ངའི་དེ་དེ་བཞིན་ཡག་པོ་ཡོད་རེད་བ་མེད། རེད་བ། ནང་ད་ཡོད་མ་འོ་ད་གང་ལྟར་ཁྱིམ་པ་མི་ནག་ཁ་ཤས་དངོས་གནས་དྲང་གནས་ཡིན། ཧང་སང་ཡག་ཁོ་ར། ཁྱི་དེ་འདྲས། ཁྱི་ནད་པ་དེ་འདྲས་དོན་དུ་དཔེ་ཁྲི་གཉིས་གསུམ་དེ་འདྲས་བཏང་ནས་སྨན་བཅོས་བྱས་ནས་མིག་ཆུ་བཏང་མཁན་དེ་འདྲས་འདུག་ག་དངོས་གནས་དྲང་གནས་ཡིན། ཨ་ནི་དེ་ཚོ་ཁྲིད་ལས་དུ་པར་ཅིག་ཞུ་མ་ཡོང་གི། དེ་ནས་ཡིན་ན་དངོས་གནས་དྲང་གནས་ཡིན། སེམས་པ་ཟེར་དེ་དེ་ནི་ཚོར་སྣང་ཁྱོན་ནས་མི་འདུག་ག་གཞན་ལ་དཀའ་ངལ་འཕྲད་པའི་ཚོར་སྣང་དེ་ཁྱོན་ནས་ཡོད་མ། སྡུག་ཤོས་དེ་རེད་འདུག་ག་དངོས་གནས་དྲང་གནས་རེད། བདེ་སྡུག་ལ་ཚོར་སྣང་མེད་པའི་ཤུགས་དེ་དེ་གདམ་ག་བྱེད་ཀྱི་མ་རེད་བ། དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། འོ་དེ་ཡག་པོ་དགོས་ཡོད་ད་ང་རང་ཚོ་རེད་བ། སེམས་པ་ཟེར་དེ་ད་གང་ལྟར་དེ་འདྲའི་རབ་ཅིག་རེད་རེད་བ། མྱོང་ཚོར་གྱི་ནུས་པ་ཅིག་ལ་ཡང་སེམས་པ་ཟེར་བྱས། ད་བྱང་ཆུབ་སེམས་དཔའ་ཟེར་གྱི་སེམས་པ་དེ་དེ་འདྲ་གཙོ་བོ་དེ་རེད། འགྲོ་བའི་བདེ་སྡུག་ལ་ཡང་ད་མྱོང་ཚོར་བྱུང་བ་རེད་བ། རེད་བ། ད་ག་ནང་བཞིན་དེ་ཉིད་ཀྱི་ཐོག་ལ་མྱོང་ཚོར་བྱུང་བ་རེད། ཚོར་སྣང་ཅིག་བྱུང་བ་རེད། ཚོར་སྣང་ཡོང་གི་འདུག་ག་ལྟ་ཤོག་ཨ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་ཐོག་ལ་ཚོར་སྣང་ཡོང་གི་འདུག་ག་ལྟ་ཤོག་ད། རེད་བ། ཚོར་སྣང་ཅིག་ཡོད་པ་གཏན་འཁེལ་བྱེད། རེད་བ། ལམ་རྒྱང་རླུང་ལངས་ཁོང་ཁྲོ་ཟ་འགྲོ་གི་འདུག་ན་ཚོར་སྣང་ཡོད་པའི་རྟགས་རེད་བ་ཁོ། ལམ་རྒྱང་དགའ་འགྲོ་གི་འདུག་ན་ཚོར་སྣང་ཅིག་ཡོད་པའི་རྟགས་རེད་བ། ཀུན་རྫོབ་དང་དོན་དམ་གཉིས་ལ་ཡང་ཚོར་སྣང་ག་འདྲ་ཡོང་གི་འདུག་ག་ལྟ་ཤོག་ད། འདི་གལ་ཆེན་པོ་རེད་འདུག་བ། འདུག་སེ་བྱས། དེ་ནས་ད་དེ་ལ། སེམས་དཔའ་ཟེར་གྱི་འདུག་ག་སེམས་ཀྱི་དོན་དག་རོ། སྤྱིར་བཏང་ང་རང་ཚོ་བྱང་ཆུབ་སེམས་དཔའ་ཟེར་གྱི་སེམས་ཀྱི་དོན་དག་དེ་རེད། དོན་དག་མྱོང་ཚོར་དགོས་ཀྱི་ཡོད་རེད་ཟེར་དེ་རེད་བ། ཨ་ནི་སེམས་ཅེས་དཔའ་ཟེར་གྱི་འདུག་ག་དཔའ་ཟེར་དེ་ད་ངས་ཡི་གེ་འགྲོ་སྟངས་ཤེས་ཀྱི་མེད་དེ། དཔའ་ཟེར་ལབ་འདུག་ཙང་ལ། སྒྲ་ཟེར་གི་རེད་པས། བྱེད་སྒྲ་རེད། བདག་སྒྲ་རེད། ཨོ་ད་པ་ཟེར་དེ་འདྲ་ཞིག་སླེབས་ཀྱི་འདུག་ག། བྱང་ཆུབ་སེམས་དཔའ་ཟེར་གྱི་འདུག་ག། འཇུག་ས་དེ་ཁོ་བྱེད་པ་པོ་ར་ཅིག་འཇུག་གི་མ་རེད་པས། པ་ཟེར་རོ་ཅི། དེ་ཚོས་ག་རེ་ཟེར་གྱི་འདུག་ན། སྲན་ཚུགས་པས་ན་སེམས་དཔའ་ཟེར་གྱི་རེད། སྲན་ཚུགས་པ། རེད་བ། དེ་ཉིད་ཀྱི་དོན་ཡང་ཡང་སེམས་པས་ན། ཨ་ནི། དེ་ཉིད་ཀྱི་དོན་ལ་ཚོར་སྣང་བྱུང་བས་ན་སེམས། རེད་བ། དེ་ལ་སྲན་ཚུགས་པས་ན་སེམས་དཔའ། སེམས་པ་ཟེར་དེ་སྲན་ཚུགས་པའི་དོན་དག་རོ་ཅིག་རེད། སྲན་ཚུགས་པ་ཟེར་དེ་གཙོ་བོ་དེ་རེད། ད་ང་རང་ཚོ་བཟོད་བསྲན་ཐུབ་པའི་བཟོ་རོ་ཅིག། བདེ་སྡུག་ལ་བཟོད་བསྲན་ཐུབ་པ། དེ་ཉིད་ཀྱི་དོན་ལ་བཟོད་བསྲན་ཐུབ་པ། རེད་བ། དཔེ་ཆ་ལྟ་ཡ་ལ་བཟོད་བསྲན་ཐུབ་པ། བཟོད་བསྲན་ཐུབ་པ་ཟེར་དེ་དཀའ་ལས་རྒྱག་ཐུབ་པ་ཡིན་པ། སློབ་སྦྱོང་བྱེད་ཡ་ལ་དཀའ་ལས་རྒྱག་ཐུབ་པ། ང་རང་ཚོ་འདྲ་བོ་ཡིན་ན། སློབ་སྦྱོང་བྱེད་ཡ་ལ་དཀའ་ལས་རྒྱག་ཐུབ། སོ་སོའི་ཁས་བླངས་པའི་དམ་ཚིག་སྡོམ་པ་སྲུང་ཡ་ལ་ཡ་དཀའ་ལས་རྒྱག་ཐུབ་ཀྱི་འདུག་ན། སྲུང་ཐུབ་ཀྱི་འདུག་ན། ཨ་ནི་སེམས་པ་ཟེར་དེ་དོན་དུ་སླེབས་ཀྱི་ཡོད། བཟོད་བསྲན་ཐུབ་པ་རེད་བ། ཉམས་འགྲོ་བ་བཟོད་བསྲན་ཐུབ་ཀྱི་ཡོད་མ་རེད་བ། རེད་བ། ཐུག་ས་ལྟ་ཡོང་དུས་ཙམ་ལ་ལྟད་མོ་ནང་བཞིན་རེད། ཁྲ་ཁྲ་སིལ་སིལ་སྙིང་རྗེ་པོ་ཅིག་འཕྲད་ཡོང་གི་རེད་བ། དེ་བཟོད་བསྲན་མ་ཐུབ་པ་བྱས་བྱས་ཨ་ནི་དེ་ནང་ཤོར་འགྲོ་གི་ཡོད་རེད། དེ་གཟབ་གཟབ་བྱེད་དགོས། ད་ང་རང་ཚོ་བཟོད་བསྲན་མ་སྐྱག་ཕམ་འགྲོ་གི་འདུག་ན་ད་ཁ་ཐུག་བཤད་པ་ཡིན་ན་དེ་བཟོད་བསྲན་མ་ཐུབ་པ་རེད། བཟོད་བསྲན་བྱེད་མ་ཐུབ་པ་རེད། སྡོམ་པ་དང་འགལ་འགྲོ་གི་འདུག་ན་བཟོད་བསྲན་བྱེད་མ་ཐུབ་པ་རེད་བ་ད། རེད་བ། ཨ་ནི་སེམས་དཔའ་ཟེར་དེ་མཐོང་ཡོང་གི་ཡོད་མ། སྡོམ་པ་ལ་ཡང་སེམས་པ་མ་བྱུང་བ་རེད། བཟོད་བསྲན་ཐུབ་པ་དགོས། ད་ང་རང་ཚོ་སློབ་སྦྱོང་བྱེད་ཡ་ལ་སྡུག་རུས་རྒྱག་ཐུབ་ཀྱི་འདུག་ན་སློབ་སྦྱོང་བྱེད་ཡ་ལ་བཟོད་བསྲན་ཐུབ་པ་རེད། ཚུལ་ཁྲིམས་སྲུང་ཡ་ལ་སྡུག་རུས་རྒྱག་ཐུབ་ཀྱི་འདུག་ན་ཚུལ་ཁྲིམས་སྲུང་ཡ་ལ་བཟོད་བསྲན་ཐུབ་པ་རེད། སེམས་དཔའ་ཟེར་དེ་མཐོང་ཡོང་གི་རེད། ད་སྡུག་རུས་རྒྱབ་གཅིག་པོ་གིས་ཕན་གྱི་མ་རེད། ཉེས་དམིགས་དེ་བསམ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཐར་པའི་ཕན་ཡོན། འཁོར་བའི་ཉེས་དམིགས། ཉམས་པའི་ཉེས་དམིགས། བསྲུང་བའི་ཕན་ཡོན། འོ་དེ་ཤེས་སོང་ན་ལས་སླ་ཡོད་རེད། ད་ལྟ་སྡུག་རུས་རྒྱག་རྒྱུ་རེད་བ། བསྲུང་བའི་ཕན་ཡོན་ཞེ་དྲག་མ་མཐོང་། མ་བསྲུང་བའི་ཉེས་དམིགས་ཞེ་དྲག་མ་མཐོང་། ཨ་ནི་སྡུག་རུས་རྒྱབ་བསྡད་བསྡད་རེད་བ། སྡུག་རུས་རྒྱབ་དུས་ཙམ་ལ་བཟོད་བསྲན་བྱེད་ཀྱི་ཡོད་རེད་དེ། སྡུག་རུས་རྒྱག་ཡ་དེ་གང་འཚམ་ཅིག་ཐོག་ཟེར་ཉེན་ཁ་ཡོད་རེད་ད། དམ་བྱས་བསྡད་བསྡད་རེད་བ། ཁོ་ལྷོད་ལྷོད་བྱས་བཞག་ཡ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་རེད་འདུག་ག། ད་དེ་ཚོ་ཡོང་པ་ཅིག་ཞུ་རེད་བ། འདུག་སེ་རེད་བཞག། འདུག་སེ་བྱས། ད་ང་ཚོ་འདི་ག་རེ་ཡིན་གོ། བྱང་ཆུབ་སེམས་དཔའ། དེ་ལས་སོང་བའི་སེམས་དཔའ་ཆེན་པོ་རེད་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་དེ་འདྲ་ཁ་ས་ཐབས་གཅིག་ཏུ་བཞུགས་བསྡད་རེད་བས། བཅོམ་ལྡན་འདས་རྒྱལ་པོ་ཕྱག་འཁོར་ཁོང་དགེ་སློང་དགེ་འདུན་བྱང་ཆུབ་སེམས་དཔའ་དང་ཐབས་གཅིག་ཏུ་བཞུགས་ཏེ་བྱས། དགེ་སློང་གི་བ་དེ་འདི་རེད་བ། ད་ད་ལྟ་དགེ་སློང་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་བྱས། ད་དེ་གས་ཕྱིན་ཚར་སོང་ང་། ད་ཐབས་གཅིག་ཏུ་བཞུགས་ཏེ་ཟེར་དེ་རེད་ཤག། ཐབས་གཅིག་ཏུ་བཞུགས་ཟེར་བྱས། ད་ཐབས་གཅིག་ཏུ་བཞུགས་ཟེར་དེ་ལྷན་ཅིག་ཏུ་བཞུགས་པ་ལ་གོ་དགོས་རེད་ཟེར་དེ་འདྲས་འདུག། མཁས་པ་ཁ་ཤས་གསུང་སྟངས་ཚོགས་སུ་ཡོད་རེད། ཐབས་གཅིག་ཏུ་བཞུགས་ཟེར་དེ་ལྷན་ཅིག་ཏུ་བཞུགས་པ་རེད་ཟེར་བྱས། ལྷན་ཅིག་ཏུ་བཞུགས་པས་ན་ཨ་ནི་ལྷན་ཅིག་ཏུ་བཞུགས་པ་ལབ་བཞག་འགྲིག་གི་རེད་བ་དེ། དེ་མ་ལབ་བྱས་བྱས་ཐབས་གཅིག་ཏུ་བཞུགས་ཏེ་ཟེར་ལབ་འདུག་བ། མཁས་པ་ཁ་ཤས་གསུང་ན་དེ་འདུག་ག། ཐབས་གཅིག་ཏུ་བཞུགས་པ་ནི་ལྷན་ཅིག་ཏུ་བཞུགས་པའི་དོན་རེད་ཟེར་འདུག། དེ་ལྟར་དེ་སྦྱར་བཞག་ན་འགྲིག་གི་འདུག་བ། དེ་མ་སྦྱར་བྱས་བྱས་ཐབས་གཅིག་ཟེར་སྦྱར་འདུག་ག། དེ་དམིགས་བསལ་གོ་རྒྱུ་ཡོད་ཀྱི་རེད་བ་ད། ཐབས་གཅིག་ཏུ་བཞུགས་ཏེ་ཟེར་དེ་རེད་བ། ད་དཔེ་ཆ་ཁ་ཤས་ནང་བྱས་ན་དེ་འདུག་ག། ང་རང་ཚོ་ཐབས་ཟེར་ཞིག་འདུག་ག། ཐབས་ཟེར་དེ་ཆོ་གའམ་སྤྱོད་ལམ་དེ་ལ་གོ་དགོས་ཀྱི་ཡོད་རེད་ཟེར། ཐབས་ཟེར་དེ་ཆོ་ག་དང་སྤྱོད་ལམ་རེད་བ། ད་གསུང་སྟངས་མང་པོ་ཡོང་གི་རེད་བ་ང་རང་ཚོ། ད་གཅིག་ཟེར་དེ་དེ་ནི་དེ་འདྲ་ཅིག་རེད། མཐུན་པའི་ཆ་ནས་དེ་ནི་གཅིག་ཟེར་ལབ་དགོས་ཀྱི་ཡོད་རེད། མཐུན་པའི་ཆ་ནས། ཐབས་གཅིག་ཏུ་བཞུགས་ཏེ་ཟེར་ཞིག་འདུག་ག། ཐབས་གཅིག་ཏུ་བཞུགས་ཏེ་ཟེར་ཏེ། ཐབས་དེ་ག་པར་གོ་དགོས་རེད་ཟེར་ན། ཨ་ནི་ཆོ་གའམ་སྤྱོད་པ་ལ་གོ་དགོས་ཀྱི་ཡོད་རེད་ཟེར་བྱས་རེད་བ། ཐབས་དེ་འདུག་སེ་གོ་སྟངས་གཅིག་འདུག། དེ་ནས་གཅིག་ཟེར་དེ་ད་ཁོ་མཐུན་པ་ཡིན་པས། ད་མདོར་ན་དེ་འདྲ་ཅིག་རེད། ཉན་པའི་འཁོར་དེ་དག་དེ་ནི་སྤྱོད་ལམ་མཐུན་པ་ཤ་སྟག་སོང་ཙང་ཐབས་གཅིག་ཟེར་དེ་འོ་དེ་འདྲ་ཅིག་ལ་གོ་དགོས་ཡོད་གསུངས་འདུག། ཉན་པའི་གདུལ་བྱ་ཐམས་ཅད་སྤྱོད་ལམ་མཐུན་པ་ཤ་སྟག་སོང་ཙང་ཨ་ནི་ཐབས་གཅིག་ཏུ་བཞུགས། འདུག་སེ་གོ་གི་ཡོད་ཟེར་ཡོད་རེད། ད་འདི་སོ་སོ་བསམ་བཏང་བཞག་དགོས། ད་སོ་སོ་གོ་བ་རེ་རེ་མར་ལེན་དགོས་རེད། དཔེ་ཆ་ཀློག་ཡོང་དུས་ཙམ་ལ། སོ་སོ་དཔག་ཚོད་ཀྱི་དེ་གོ་བ་རེ་ལེན་དགོས་རེད་བ། ཐབས་གཅིག་ཏུ་དེ་ནི་འདིའི་གསུང་བཤད་དེ་རེད། ཕ་གིའི་གསུང་བཤད་རེད་ཟེར་འདུག་སེ་བས་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་མ། སོ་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 གོ་བ་ཅིག་ལེན་ཐུབ་ན་ཨ་ནི་ད་ག་འགྲིག་གི་རེད་བ་ད།